ཟེར་ནས་སྐར་མ་4་རྗེས་ལུས་ཐེབས་ཤག་ལགས་སོ། ད་དེ་རིང་ཚོགས་ཐེངས་གཉིས་དེ་ངས་ངོ་སྤྲོད་འདྲ་བོ་བྱས་པ་འདུག་ལགས། ད་ཁ་སང་ངས་ཞུས་བཞག་པ་ཅིག་ཡོད་རེད་བ། དེ་ངས་སྐར་མ་5་10་ཅིག་གི་ནང་ལ་སྡོམ་ཅིག་ཞུ་གི་ཡིན། ཨ་ནི་ཡང་ཐུགས་ཕན་གསོས་ཀྱི་རེད་བ། སེམས་ནང་ལ་ཉར། ལགས་སོ། སྐད་ཡིག་གཉིས་པ་བསླབ་ཐབས་བྱས་ནས། ལགས། ཨོ་ལགས་སོ། སྐར་མ་གཅིག་གཅིག་ལགས་སེ། ད་ཁ་སང་ང་ཚོ་སྐད་ཡིག་གི་རྩལ་བཞི་དང་ཕ་མིང་གི་སྐོར་སྒང་ལ་ངས་ཞུས་ཡིན། ད་ངས་འདི་མདོར་བསྡུས་ཅིག་ང་ཚོ་ཞུ་གི་འདུག་ལགས་སེ། ད་ང་ཚོ་ག་རེ་ཟེར་དགོས་རེད། ཁྱེད་ཚོ་ཟབ་སྦྱོང་མང་པོ་ཕེབས་མྱོང་ཡོད་ཀྱི་རེད། ཨ་ནི་ང་ཚོ་འདུ་འཛོམས་འདི་འདྲའི་སྒང་ལ་ཅིག་འདང་གི་མེད་པའི་བཟོ་འདྲ་ཚོར་བ་དཔེ་སླེབས་ཀྱི་འདུག་ག་དུས་ཡིན་ནའི། ཡང་འདི་སྐྱོན་བརྗོད་སྐད་མ་རེད་ད། ཅིག་ག་རེ་ཡིན་ནའི་བདེ་ཐང་ཡིན་ནའི་རེད་འདུག་ཅིག་མཉམ་ཞུགས་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ཅིག་ང་ཚོ་ཅིག་འགྲིག་མེད་པའི་བཟོ་འདྲ་ཞིག་འདུག་རྒན་ཚོ་ད་ངས་དྲི་བ་ཅིག་ཁ་ཐུག་ང་ཕུལ་བཞག་པ་ཡིན་ན། རྒན་ཚོ་སློབ་ཚན་ཁྲིད་བྱས་ནས་བཞུགས་རེད་བ། སློབ་ཚན་ཁྲིད་དེ་ནི་འདོད་པ་ཁེངས་ཀྱི་འདུག་པས་ཟེར་དེ་རེད། འདོད་པ་ཁེངས་ཀྱི་འདུག་པས་ཁྱེད་རང་། འདོད་པ་ཁེངས་མི་འདུག་འདོད་པ་ཁེངས་ཀྱི་མི། འདོད་པ་ཁེངས་ཀྱི་འདུག་པས། ད་ཁྱེད་རང་ད་ཅིག་ད་ཡག་པོ་ཡོང་གི་འདུག་བསམ་གྱི་འདུག་པས། ཅིག་ད་ཅིག་རེག་གི་མི་འདུག་ག་བ་ནས་རེག་གི་མི་འདུག་ན་བསམ་ཡས་ཀྱི་དྲི་བ་དེ་ཡོང་གི་འདུག་པས། དེ་དྲི་བ་དེ་ཡོང་གི་ཡོད་པ་ཡིན་ན་ལམ་སང་དགེ་རྒན་དེ་ཚོ་གིས་ཡང་ཕ་མ་ལ་གཡུག་པ་བྱེད་ཀྱི་རེད་བ། ཡང་ཨོ་ཕ་མས་འགན་མ་འཁྱེར་ཙང་ཆགས་པ་རེད་མདོག་མདོག་ཡང་ཕ་མ་དེ་ཚོ་གིས་ལབ་ཀྱི། དགེ་རྒན་དེ་ཚོ་ཡག་པོ་ལབ་གི་མི་འདུག་སྐད་གོ་གི་མི་འདུག་མདོག་མདོག་ཅིག་བྱེད་ཀྱི་རེད་བ། ད་འདི་མ་རུ་དེ་ལ་སྐྱིད་པའི་དཀའ་ལས་བྱེད་ཡོད་རེད་བ། གང་ལྟར་ཕ་མ་ཡིན་ན་སོ་སོའི་ངོས་ནས་ཁྱེད་རང་ཕྲུ་གུ་ལ་བསླབ་ཡོད། ལམ་སྟོན་བྱེད་ཡོང་དུས་ཁྱེད་རང་གི་ནོར་འཁྲུལ་ག་རེ་ཤོར་གི་འདུག་དེ་གཅིག་བརྟག་ལས་མ་རེད། ངས་ནོར་འཁྲུལ་འདི་ཤོར་གི་འདུག་ཡིན་ནའི་ད་ལོ་ང་འདི་བྱེད་མ། འདི་བྱེད་མི་དགོས་པ་བྱས་ན་ཐབས་ཤེས་བྱེད་ཆུང་ཆུང་བྱེད། རེད་བ། ཨ་ནི་དགེ་རྒན་ངོས་ནས་ཡིན་ན་ཡང་བསླབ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 ་བསྡད་རེད་བ། བསླབ་བསྡད་པ་འདི་ཧ་ལས་པའི་གཟི་བརྗིད་ཆེན་པོ་རེད། ཧ་ལས་པ་ད་ལྷ་ས་ཆ་འདི་ལ་བསླབ་པའི་དེ་ད། ང་རང་འགྲོ་མྱོང་ས་ལ་ནང་ལོགས་ནས་རེད་བ། དྲང་པོ་བཤད་ན། ནུབ་ཕྱོགས་ཁ་ལ་བསླབ་མཁན་གྱི་དགེ་རྒན་དང་གཅིག་ལ་དྭགས་ཊི་སི་ཝི་གི་ནང་ལོགས་བསླབ་མཁན་དགེ་རྒན་ཆོས་ལ་ད་འདི་རྩ་ཆེ་ཤོས་བརྩི་གི་ཡོད་ང་རང་། ལ་དྭགས་ཊི་སི་ཝི་དགེ་རྒན་འདི་ཚོ་ཧ་གོ་ཧང་སང་ཡ་ཡོད་རེད། གཞན་པ་འདི་ཚོ་ཡོད་མ་རེད་ཞུ་གོ་མ་རེད། ད་དཀའ་ལས་དེ་འདྲ་ཡོད་རེད་དེ་བྱེད་ཀྱི་རེད། དེ་ན་ཁྱེད་རང་ཚོ་གི་ཡང་འདི་ཧ་ལས་པ་རེད། དེ་ཡིན་ནའི་ཡང་ང་རང་ཚོ་བསླབ་ཡོང་དུས་ཙམ་པ་ལ་ཁྱེད་རང་གི་འདོད་པ་མ་ཁེངས་པ་ཡོང་གི་ཡོད་པ་ཡིན་ན་ག་རེ་ག་རེ་སྒང་ལ་ཁྱེད་རང་དཀའ་ངལ་འཕྲད་ཀྱི་འདུག་ག་རེ་འདང་གི་མི་འདུག་སོ་སོ་ལ། क्या कमी है རོ། སོ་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 ལ་སོ་སོ་ག་རེ་འདང་གི་མི་འདུག་བསམ་ཡས་དེ་ཚོར་བ་དེ་སླེབས་ཡས་དེ་དཔེ་གལ་ཆེན་པོ་རེད། དེའི་མ་སླེབས་པའི་གཞུག་གུ་དེ་ལ་ཨ་ནི་འགྲོ་བསྡད་ཀྱི་རེད། चल रहा है, बस चल रहा है། འགྲོ་བསྡད་དེ་བྱེ་བྲག་ཤེས་ན་ཆོ་ཡོད་མ་རེད་ད། ཁོ་རང་ཤེས་ན་དེ་ཨ་ནི་ད་མི་ཚེ་འདྲ་བོ་ཆགས་འགྲོ་ཡས་ཆོག་མ་ཡིན་པ། ཨ་ནི་ངས་ག་རེ་འགྲིག་གི་མེད་ཡིན་ན། ངས་ག་རེ་བྱེད་དགོས་ཡོད་ན། གསར་པ་ག་རེ་བྱེད་ཡས་འདུག་ངས་ག་རེ་སྦྱང་ཡས་འདུག་ཨ་ནི་བསམ་ཚུལ་སྐད་ཆ་དྲིས། བརྗེ་ལེན་བྱས། ད་ཅིག་བྱེད་དགོས་འདུག་བསམ་གྱི་འདུག་ངས། མ་རེད་པས། ད་འདི་གི་ཆེད་དུ་ཡིན་པ་ཡིན་ན་ད་ང་རང་བསམ་ཚུལ་དེ་འདྲ་ཞུས། དེ་རིང་ང་ཚོ་ཏོག་ཙམ་ཞིག་གླེང་མོལ་འདྲ་བོ་ཏོག་ཙམ་ཞིག་བྱེད་ཀྱི་རེད་བ། འོ་འདུག་སེ་བྱས། ད་ཁ་སང་ངས་ཞུ་ཡས་དེ་ཡི་ནང་ལོགས་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ། རྩལ་བཞི་གི་ནང་ལོགས་ལ་ཕ་མ་ཚོ་ལ་གལ་ཆེ་ཤོས་གཅིག་དེ་ཉན་རྩལ་སྐོར་ལ་ཞུས་ཡོད། ཨ་ནི་ནང་ལ་ཡིན་གཅིག་མིན་གཅིག་ཁ་སྒྲུང་བཤད་རོགས་གྱིས་ཞེས་ནས་ཞུས་ཡོད། ཉལ་ཁ་ཁ་སྒྲུང་བཤད་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད། ད་མི་ཚང་མས་ཀྱི་ལབ་ཡས་དེ་རེད། ག་ཚོད་ཅིག་གི་སྒྲུང་མང་བཤད་ཡས་ན་ཕྲུ་གུ་དེ་ལ་ཚིག་ཆུག་པ་ཡོད་རེད། བསམ་བློ་བདེ་བ་ཡོད་རེད། ད་དུང་ཕིག་ཤན་ཟེར་གི་རེད། བཅོས་མའི་སྒྲུང་མང་བཤད་ཡས་ན་ཕྲུ་གུ་དེ་ལ་རྗེས་མ་དེ་ལ་གསར་གཏོད་ཀྱི་བསམ་བློ་ཤུགས་ཆེ་ཡ་སླེབས་ཀྱི་ཡོད་རེད། ད་དེ་ཚོ་ད་ཚན་རིག་པ་ཚོ་སྐད་ཆ་བཤད་སྟངས་དང་ངས་སྐད་ཡིག་རེད་བ། སྐད་ཡིག་དེ་ཕྱུག་འགྲོ་གི་རེད། དེ་ཡིན། མིང་ཚིག་དང་བརྗོད་པ་ཚད་ལྡན་བཀོལ་སྤྱོད་བྱས། ད་མ་བྱེད་མ་ཆོག་ཡ་དེ་ག་རེ་རེད་ཟེར་ན། ཕ་མ་གིས་ཕྲུ་གུ་ལ་སྐད་ཆ་བཤད་ཡོང་དུས་ཁ་སང་ངས་ལབ་ཡོད་པ། དགོས། ཨ་འདི་ཨ་ཡ་ཟེར་གི་རེད་ད་འདྲ་བོ་ལབ་དགོས་ཡ་གལ་ཡོད་མ་རེད། རྡུང་གི་རེད་ད། ཚ་གི་རེད་ད་ལབ་ཡ་རེད་མ་གཏོགས། ཨ་ནི་གཞན་པ་ལབ་དགོས་ཡ་གལ་ཡོད་མ་རེད། ཚིག་དངོས་གནས་བེད་སྤྱོད་བྱེད་དགོས་འདུག་ཟེར་ནས། ད་must do and never do རེ་རེ་རེ་བཞིན་བཞག་འགྲོ་གི་ཡོད། ཉན་རྩལ། འཆད་རྩལ་སྐབས་ལ་གལ་ཆེ་ཤོས་དེ་ནང་ལ་གཏམ་བརྗོད་ཐུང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 ་དེ་འདྲ་འཁྲབ་ཐུབ་ན་ཡག་པོ་འདུག་ཞུས་ཡིན། ནང་ལ་གཅིག་ནད་པ་འདྲ་འཁྲབ། གཅིག་ཨེམ་ཆི་བཟོ་འདྲ་འཁྲབ། གཅིག་སྨན་ཞབས་པ་བཟོ་འདྲ་ཞིག་འཁྲབ། ཨ་ནི་གཅིག་སྐད་ཆ་བཤད་ནས་མེད། གཅིག་དེ་ཡང་མཚམས་མཚམས་སེམས་ཅན་དེ་འདྲའི་ཕ་མ་དེ་ཚོ་གི་སེམས་ཅན་དེ་འདྲའི་འཁྲབ་བྱས་ནས་ཕྲུ་ གུ་ལ་རྩེད་མོ་རྩེ་ཡག་བཟོ་འདྲ་བོ་དེའི་བརྒྱུད་ནས་སྐད་བསླབ་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་སྤུ་གུ་གིས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་བརྗོད་པ་ཆ་ཚང་བཤད་ཐུབ་དགོས་རེད་ཟེར་བརྗོད་པ་ཁ་སང་ངས་ལབ་ཡིན། ཁྱེད་རང་མིང་ག་རེ་ལབ་ར། བློ་བཟང་གཅིག་པུ་མ་ལབ། ངའི་མིང་བློ་བཟང་ཡིན། ཆ་ཚང་ལབ་བཅུག་ཡ་དང་། ཟ་གི་ཡིན་པས་ཟེར། ཁ་ཤས་ད་མགོ་གཡུག་འགྲོ་ཡ་བྱེད་པ་དང་། དེ་འདྲའི་ད་ག་བ་ག་བ་དེ་འདྲའི་ད་ལྐུགས་པ་ནི་མ་རེད་པ། ངའི་ཁ་ལག་ཟ་གི་ཡིན་དེ་ལབ་པ་མ་རེད་པས། འོ་ཡ་དེ་འདྲའི་ལབ་བཅུག་ཡ་དེ་གལ་ཆེན་པོ་རེད་ཞུས་ཡིན། ད་གལ་ཆེ་ཤོས་དེ་སྤུ་གུ་གི་བརྗོད་པ་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད་ཟེར་དེ་དེ་ཡིན། དེ་ཁ་སང་ངས་གསལ་གསལ་ཐིག་ཐིག་ཞུས་ཚར་ཡིན། སྤུ་གུ་དེ་གིས་གལ་སྲིད་བརྗོད་པ་ཅིག་ནོར་སོང་ན་ཡང་དེ་མ་ཐག་ཏུ་བཟོ་བཅོས་མ་རྒྱག་དེ་མ་ཐག་ཏུ་བཟོ་བཅོས་རྒྱག་ན་པ་རོ་ཅིག་ལ་ཁོ་སྐད་ཆ་བཤད་ཉོབ་འགྲོ་གི་རེད། ད་ང་ཚོ་ལས་སླ་ཤོས་ཅིག་བསམ་བློ་བཏང་ན་དབྱིན་ཇི་དེ་ཚོ་མཉམ་དུ་ལ་སྐད་ཆ་བཤད་དང་དཔེ་ལས་སླ་པོ་ཡོད་རེད། དབྱིན་ཇི་མགྱོགས་པ་དོན་གོ་མི་འདུག་བོད་པ་མཉམ་དུ་དེ་སྔ་ཆ་དེ་ལམ་སང་ཨ་རེ། He talks suspicious འགྲོ་མི་འདུག་ཇུས་གཏོགས་རེད། ང་ཚོ་དབྱིན་ཇི་མཉམ་དུ་ལ་སྐད་ཆ་བཤད་དུས་ཇུས་གཏོགས་ཁོ་རང་ཡོད་མ་རེད། ཁོ་རང་ཁོ་རང་ཚོ་གོ་འགྲོ་རེད། ཨོ་ཁེ། གོ་འགྲོ་རེད་མ་གཏོགས་ཡོད་མ། ང་ཚོ་ཇུས་གཏོགས་ཚ་པོ་ཞིག་དང་ས་ཆེ་ཤ་འགྲོ་མི་འདུག་ཇུས་གཏོགས་རེད། འོ་དེ་འདྲ་ཡིན་ཙང་སྤུ་གུ་ལ་ཁ་ཐུག་བཟོ་བཅོས་མ་བརྒྱབ་པ་བྱས་ནས། རྒྱབ་ནས་བཟོ་བཅོས་རྒྱག་ཡ་གི་ཐབས་ཤེས་བྱེད་དགོས་རེད་ཞུས་ཡིན། ད་འདི་ངས་ཡང་བསྐྱར་བསྐྱར་ཟློས་ཞུ་གི་མེད་ད་ར། དེ་ནས་དེའི་གཞུག་གུ་དེ་ལ་ཀློག་རྩལ་གྱི་སྐབས་ལ་དོ་སྣང་ཆེ་ཤོས་བྱེད་དགོས་ཡ་དེ་ཡི་གེ་ཡག་པོ་ངོ་འཕྲོད་པ་བྱེད་དགོས་འདུག་ཟེར་ཡ་ཡིན། ད་བྱུང་ན་དཔེ་གཏིང་ཟབ་པོ་ཟབ་པོ་བྱས་ནས་འགྲོ་དགོས་རེད། སྐྱེ་གནས་དང་བྱེད་པ་དང་རྩོལ་བ་དེ་ཚོ་འགྲོ་དགོས་རེད། དེ་ཡིན་ན་ཡང་ང་ཚོ་དགེ་རྒན་ག་ཚོད་ཀྱིས་སྐྱེ་གནས་བྱེད་པ་རྩོལ་བ་ཤེས་ཀྱི་རེད། དྲང་པོ་བཤད་པ་མ་རེད། རེད་པ། མི་ག་ཚོད་ཀྱིས་ཤེས་ཀྱི་རེད། བྱུང་ན་དེ་རེད། མ་བྱུང་ན་ཡང་འདི་ཡིན་ལབ་དུས་ཙམ་པ་ལ་འདི་ལས་འོང་དུས། རྒྱལ་མཚན་རེད། རྒན་པད་མ་རྡོ་རྗེ་རེད་ཟེར་ནས་ཡོད་པ་དེ་མཐོང་འོང་དུས་དེ་ཏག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 ་ཧ་འཕྲོད་ར་འཕྲོད་མཁན་ཅིག་ཨོ་དེ་མཐོང་འོང་དུས་ཙམ་པ་ལ་ཡུ་ཊུབ་ནང་ལ་ལས་མེད་མཁན་སྐུ་ཞབས་རྒྱགས་པ་ཅིག་ཨོ་འདི་རེད་ལབ་ཡ་འགྲོ་རྒྱུ་བ། མིང་མ་ཤེས་ན་ཡ་རོ། ཨོ་ངས་ཧ་གོ་ཡོད་ཟེར་འགྲོ་ཅིག་ཡི་གེ་ངོ་ཤེས་མཁན་བཟོ་དགོས་ཡ་དེ་གལ་ཆེ་ཤོས་རེད། ཡི་གེ་ངོ་མ་ཤེས་ཚར་ཚར་རེད། ཨོ་ཡ། དེ་ནས་གལ་ཆེ་ཤོས་དེ་སྦྱོར་ཀློག་ལ་དུས་ཚོད་ཏོག་ཙམ་མང་པོ་བཏང་དགོས་རེད་ཟེར་ནས་ཁ་སང་བསམ་ཚུལ་འདི་ཞུས་ཡོད། སྦྱོར་ཀློག་ཏོག་ཙམ་མང་པོ་རྒྱག་དགོས། ད་སྦྱོར་ཀློག་རྒྱག་སྟངས་འདྲ་མི་འདྲ་ཡོད་རེད། ངས་དེ་སྦྱོར་ཀློག་གི་ག་རེ་ཟེར་བ་རེད། PPT ཟེར་བ་ལ་བརྙན་ཐུང་དེ་ངས་ཆ་ཚང་ཅིག་ཡོད། རྒན་ཚོ་ལ་ཕུལ་དགོས། ཁ་སང་ངས་རྒན་ཚོ་ལ་མང་པོ་ཅིག་ཕུལ་ཡིན། ཁྱེད་རང་ཚོ་ལ་ཁ་ཤས་མང་པོ་འབྱོར་ཡོད་ཀྱི་རེད། ཡིན་ནའི་འདི་ཤུགས་ཆེ་དྲགས་ནས་འགྲོ་རོགས་བྱེད་ཀྱི་མི་འདུག་ཨི་མེལ་བརྒྱུད་ནས་བསྐུར་ན་མ་ཤེས། འོ་ཡ་དེ་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ་གསལ་བྱེད་ངོ་མ་ཆོད་པ་བློ་ལ་མི་འཛིན། གསལ་བྱེད་དེ་བློ་ལ་ག་ག་ག་ང་ལ་ཆ་ཆ་ཉ་བློ་ལ་མ་ཟིན་མ་ཆོད་རེད་ཅེས་སྤང་བ་ཚོ། བློ་ལ་ཟིན་བཅུག་ཡ་དེ་དཔེ་རྙོག་དྲ་རེད། བློ་ལ་ཟིན་ཡི་གེ་ངོ་མ་ཤེས་རོགས་དཔེ་རྙོག་དྲ་ཚ་པོ་ཆགས་བསྡད་ཡོད་རེད། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། ཨ་ནི་སྦྱོར་ཀློག་སྐབས་དབྱངས་ཨ་ནི་མི་གསལ་བར་མི་བྱེད། དབྱངས་ཀྱི་ཐོག་ནས་གསལ་བོ་མེད་པ་བཟོ་ཡ་བྱེད་རོགས། དེ་ཐུང་ཐུང་ཆགས་ཤག་གང་ཡིན་ཟེར་ན་AI གིས་བཟོས་རེད་འདུག་ཚང་མ། ངས་ཡི་གེ་བྲིས་བཞག་ཡོད་བྱེད་རོགས། Cloud AI ལ་བྲིས་བཞག་ཡོད། ཁོ་ཁ་ཐུག་བཟོས་བཞག་འདུག་དེ་ཡི་གེ་ཁ་ཤས་ཁ་ཤས་ཆད་ཤག་འོ་ཡ། དབྱངས་ཐོག་ནས་འཐེན་འཐེན་བྱོས་ར། ག་འོ་ཡ་ག་ཡ། དེ་འདྲའི་རྐྱང་རྐྱང་མ་ལབ་རོགས་བྱེད། ག་འོ་ཡ་ག་ཡག་གསལ་པོ་བཟོས་རོགས་བྱེད་ཞུས་ཡིན། དེ་ཚར་སོང་། དེའི་གཞུག་གུ་དེ་ལ་བྲིས་རྩལ་སྒང་ལ་རེད། བྲིས་རྩལ་སྒང་ལ་ད་ཞུ་ཞུ་ཡོད་མ་རེད། སྐམ་ཚིག་ལ་དོ་སྣང་བྱེད་རོགས། སྐམ་ཚིག་ཟེར་ན་ཧ་གོ་ཡོད་རེད་བ། ཡི་གེ་ཁོ་རང་ཡོད་རྒྱུ་བྱོས་མ་རེད་བས། ཡི་གེ་ཁོ་རང་དེ་སྒང་ལ་རྩ་རྒྱག་ཡ་བྱོས་བ། ཡི་གེ་གཅིག་སྒང་ལ་དཔེ་གཅིག་བྲིས། འདི་ལ་དཔེ་བལྟས་ནས་ཡར་བལྟས་ནས་བྲིས་དགོས་ཡོད་ན་སྒང་སྒང་དེ་པ་དེ་ཡིག་ཕྲེང་གསུམ་པ་ལས་དེ་ཁོ་རང་མ་གཅིག་འགྲོ་ཚར། སྐམ་ཚིག་བྱས་བཞག་ན་ཁོ་རང་མ་གཅིག་དེ་འགྲོ་ཡ་ཡོད་མ་རེད། ཨའོ་ས། སྐམ་ཚིག་ཟེར་ན་ད་ག་རང་ག་ལ་ད་དེང་སང་ད་སྐམ་ཚིག་ལས་སླ་པོ་དེ་འདྲ་ཡོད། ཌོཊ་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 དེ་ཡོད་རྒྱུ། ཚ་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 ཆུང་ཆུང་དེ་འདྲ་ཡོད་རྒྱུ། དེ་སྒང་ལ་འཐེན་ནས་འགྲོ་བཞག་ན་འགྲིག་འགྲོ་ངེས་འགྲོ་ཡོད་རེད། ཁ་ཅིག་ལ་ང་ཁ་སང་དཔེ་མཚོན་གཅིག་ཁྱེར་ནས་སླེབས་ཡ་ཨ་ཀ་མ་གི་ཅིག་བཟོས་ཤག་ཡིན་ནའི་དེ་རྫོགས་ཚར་ཤག་ཁོ་ཚོ་ལ་མ་གཏོགས་ངས་ཁ་ཤས་ཤིག་ཁྱེར་ནས་སླེབས་དགོས་བསམ་སོང་། ཡི་གེ་ནང་ལོགས་ལ་མར་ཁོག་སྟོང་ཆགས་ཚར་རྒྱུ་དེ་འདྲ་ཡོད་རེད། དབྱིན་ཇི་ནང་ཡོད་པ་ཁོག་སྟོང་ཆགས་ཚར། ཨ་ནི་དེའི་ནང་ལ་བཏང་བཞག་ན་ཀ་དེའི་50་བྲིས་ན་ཤི་འགྲོ་བ་རེད་ཟེར་གྱི་འདུག 50་ནི་ཉི་མ་གཅིག་ལ་བྲིས་ཐུབ་ཡ་ཡིན་རོ། འོ་དེ་འདྲ་ཡིན་ཙང་སྐམ་ཚིག་ལ་དོ་སྣང་བྱེད་དགོས་རེད། ཡི་གེ་བསླབ་ཡོང་དུས་བསླབ་ཐེངས་གཅིག་ལ་གསལ་བྱེད་30་ཆ་ཚང་བསླབ་ཡ་ཡོད་མ་རེད། ཡི་གེ་གཅིག་དེ་ཐེངས་མ་མང་པོ་བྲིས་བྱས་ནས་མཚམས་མཚམས་ག་ས་ག་ལ་དེ་རིང་ཀ་རྐྱང་རྐྱང་སྦྱར་བཞག་ནས་སྤུ་གུ་ཆུང་ཆུང་ལ། ཡི་གེ་འདི་ངོ་ཤེས་མཁན་བཟོས་པ་ར། མི་འདི་འདྲའི་ངོ་སྤྲོད་བྱེད་དུས་ལ་ང་ཚོ་ད་ལྟ་ཁྱེད་རང་ཚོ་འདི་ཚང་མ་གཅིག་ང་ལ་ངོ་སྤྲོད་བྱེད་སོང་ན་ངས་མི་ཚང་མ་ངོ་ཤེས་ཐུབ་རེད། ཤེས་ཐུབ་མ་རེད། མི་གཅིག་དེ་དེ་རིང་གཅིག་པུ་ངོ་སྤྲོད་བྱེད་སོང་ན་ངས་ཤེས་ཐུབ་རེད། དཔེར་ན་འདིའི་མིང་འདི་རེད། འདི་འདི་རེད་ཟེར་དུས་ངོ་ཤེས་ཐུབ་རེད་བ། རེད་བ། འོ་དེ་འདྲ་ཡིན་ཙང་ཡི་གེ་གཅིག་ཐེངས་མ་མང་པོ་ངོ་སྤྲོད་བྱེད་འབྲི་བཅུག་དགོས་རེད། མཉམ་དུ་རྩ་བ་ཉིད་ནས་བསླབ་ཡ་ཡོད་མ་རེད། མཉམ་དུ་མཉམ་དུ་བསླབ་ཡ་ཡོད་མ་རེད་ཅེས། འོ་ཡ་ཁ་སང་དེ་ཞུས་ཡིན། ཕ་མ་དང་ཆེད་དེ་ཚོ་དོ་སྣང་བྱེད་ཡ་ཆེད། ད་སློབ་ཚན་ཁྲིད་པའི་སྐབས་ལ་འོ་སྐར་མ་10་འགྲོ་གི་བྱེད་དེ། ཨ་ནི་སློབ་ཚན་མར་དངོས་སུ་ཁྲིད་པའི་སྐབས་ལ་ཁ་སང་ང་ཚོ་ཐབས་ལམ་བརྒྱད་ལབ་ཡ་ཅིག་ངོ་སྤྲོད་ཞུས་པ་ཡིན། ཐབས་ལམ་བརྒྱད་ཀྱི་ནང་ལོགས་ལ་ད་ངས་དོན་ཚན་གལ་ཆེ་ཤོས་གཅིག་འདི་བཏོན་ཡོད། དང་པོ་དང་པོ་དེ་ལ་འཚམས་འདྲི་ཡིན། འཛིན་གྲྭའི་ནང་ལོགས་ལ་ཡིན་གཅིག་མིན་གཅིག་འཚམས་འདྲི་ཞུ་དགོས་པ་ཙམ་དུ་མ་ཟད། ཁ་ཤས་ལམ་ཁ་ལ་ཐུག་དུས་དགེ་རྒན་དང་ཕྲུ་གུ་དེ་ཚོ་འཚམས་འདྲི་བྱེད་ཀྱི་མི་འདུག་ཡོ། དེ་འདྲའི་ང་མཐོང་བྱུང་ཡོ། ལམ་ཁ་ཐུག་ར་ཡ་མེད་ཞིག་ཁོ་རང་ཁོ་རང་འགྲོ་གི་འདུག་ག། སོ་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 ཡིན་རེད་འདི་ཤ། དངོས་གནས་བྱས་ན་ཐུག་འོ་ར། བཀྲ་ཤིས་བདེ་ལེགས། ལག་པ་ཐུག་ཐང་འདྲ་མི་འདྲ་བྱས་ཡོད་ར། འོ་ཡ་འཚམས་འདྲི་བྱས་དེ་དཔེ་གལ་ཆེན་པོ་རེད། ཕྱི་ལོགས་ལ་ཐུག་དུས་ལ་ཡ། རེད་བ། ང་ཚོ་འདི་མང་ཆེ་འཚམས་འདྲི་བྱས་དེ་ཏིས་ལུགས་སྲོལ་ཉུང་བ་འདྲ་ཞིག་འདུག་དེ་རེད། དེ་ནས་ཕྲུ་གུ་གི་དྲི་བ་ག་འདྲས་བྱས་ལ་དྲི་བ་ཞིག་བཏང་སོང་ན་ཡང་རྒྱབ་སྐྱོར། ལན་ཅིག་བརྒྱབ་སོང་ན་ཡང་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་དེ་ཡིན། ཁ་སང་ངས་ཆ་ཚང་ཞུས་ཚར་ཡིན། དེ་ནས་འཛིན་གྲྭའི་ནང་ལ་འགྲོ་ཡོང་དུས་ཙམ་པ་ལ་ཁྲིད་ཆས། Teaching aid ཡོད་པ། མེ་ཊི་རི་ཡལ་ག་རེ་ནས་གྲ་སྒྲིག་བྱས་ནས་འགྲོ་དགོས་འདུག་སྟོང་པ་སྟོང་རྐྱང་འགྲོ་ཡ་ཅོ་ར་ལག་པ་སྟོང་པ། खाली हाथ आए། དེ་ནས་ཆགས་སོང་ན་ཨ་ནི་ལག་པ་སྟོང་པ་ཡང་འགྲོ་དགོས་བྱས་པ། ཡིན་གཅིག་མིན་གཅིག་གྲ་སྒྲིག་བྱས་ནས་ཁྲིད་ཆས་འགྲོ་རྒྱུ་འཁྱེར་ནས་འགྲོ་དགོས་འདུག་ཨ། ཕྲུ་གུ་གི་མདུན་ལ་དེབ་འཁྱེར་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་དཔེ་མང་པོ་ལབ་ཀྱི་འདུག་ཕྲུ་གུ་གིས་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད་བ། ཕྲུ་གུ་གིས་ག་རེ་དོ་སྣང་བྱེད་ཀྱི་རེད་ལབ་པ་ཡིན་ན། ཕྲུ་གུ་དེ་གིས་དགེ་རྒན་དེ་གིས་ཕྱུ་པ་ག་རེ་གོན་ཡོད་མེད་དོ་སྣང་དཔེ་བྱེད་ཀྱི་འདུག་ཕྱུ་པ་དེ་ཡང་བསྐྱར་ཡང་བསྐྱར་གོན་ནས་མ་འགྲོ་མ་གཞི་ཕྲུ་གུ་བྱུག་དང་ལམ་སང་མར་བྱུག་རེད། འདི་རྒན་ལགས་འདི་ཁ་སང་སྔོན་མ་དེ་ལ་འདི་ཁྱེད་རང་འདི་གོན་སླེབས་ཡིན་པ་ལབ་རོགས། ཕྱུ་པ་ལ་ཡང་དེ་འདྲའི་དོ་སྣང་བྱེད་ཀྱི་ཡོད་ན་ཁྱོད་ཀྱིས་དེབ་འདྲ་བོ་འཁྱེར་ནས་འགྲོ། Teaching aids དེ་འདྲ་འཁྱེར་ནས་འགྲོ་ཡོད་ན་ད་ག་ཚོད་དོ་སྣང་བྱེད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་དོ་སྣང་དཔེ་གལ་ཆེན་པོ་རེད། ང་ཚོ་སྔོན་མ་ངའི་སློབ་ཕྲུག་དེ་ཚོ་སྦྱོང་བརྡར་ཕྱིན་རོ། ས་གནས་གཅིག་ལ་སྦྱོང་བརྡར་ཕྱིན་དུས་ཕྱུ་པ་གཉིས་གཉིས་མ་གཏོགས་འཁྱེར་མེད་ཡིན་ས་རེད། ཨ་ནི་བུ་མོ་གཉིས་གསུམ་བྱས་རེད། ད་ཁོ་ཚོ་ཕྱུ་པ་གཉིས་མ་གཏོགས་འཁྱེར་མེད་ན་དེ་རིང་བརྗེས་ནས་འགྲིག་གི་མི་འདུག་ཨ་ནི་ཁོ་ཚོ་མང་ཆེ་ཟུར་བརྗེ་འདྲ་པོ་རེད། གཅིག་གཅིག་གསུམ་དེ་བརྗེ་པོ་རྒྱག་དང་། དེ་རིང་ངས་འདི་ཡར་ངས་འདི་ཁོ་ལ་ཡར་འདུག་འདུག་འདུག་ཡར་དེ་ཚོ་ཕྲུ་གུ་འཇུ་ཚར་དང་། རྒན་འདི་སྐྱེ་བ་འདི་རྒན་གཡང་འཛོམས་ག་ཅི་རེད་ལ་དང་། འོ་དེ་འདྲ་ཅིག་ནས་འཇུ་འགྲོ་གི་ཡོད་པ་ཡིན་དུས་ཕྲུ་གུ་གི་དོ་སྣང་ཤུགས་ཆེན་པོ་ཅིག་ཡོད་པ་མཚོན་གྱི་ཡོད་རེད་བ། དེ་མཚོན་གྱི་ཡོད་པ་ཡིན་དུས་སོ་སོའི་ངོས་ནས་ཡང་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། འོ་ཡ་དེའི་གཞུག་གུ་དེ་ལ་ལུས་ཀྱི་འགུལ་སྐྱོད་རེད། འཛིན་གྲྭའི་ནང་ལོགས་ལ་ཐུགས་རྗེ་གཟིགས་རྩ་བ་ཉིད་ནས་མ་བཞུགས་རོགས་གནང་། བཞུགས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་རི་ཡོད་རེད་བ། དེང་སང་དེ་གཅིག་གི་གོམས་གཤིས་ཀྱི་ཡག་པོ་འཇགས་ཡོད་རེད་བསམ་གྱི་འདུག་འཛིན་གྲྭའི་ནང་ལ་བཞུགས་ཀྱི་ནས་སོང་ཡ་བཞུགས་ར་ག་ག་ང་དེ་ཀི་ལོ་114ཡོད་རེད། དེ་ཡར་ལངས་ནས་ཉར་བཏང་མི་འདུག་འོ་དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ཡར་ལངས་དགོས་རེད། ཡིན་གཅིག་མིན་གཅིག་ཡར་ལངས་བྱས་ད་ལྟ་ང་དེ་འདྲ་འདི་གནས་གནས་བྱེད་དགོས་དུས་དཔེ་དཀའ་ལས་འདུག་མ་གཞི་ག་ས་ག་ལ་འགྲོ་ཡར་མར་འགྲོ་དེ་འདྲ་བྱེད་དགོས་རེད་མ་གཏོགས་ག་གསུང་ཆོས་གནང་གི་ཡོད་ས་འདྲ་བོ་ཞིག་བྱས་ནས་ཞུ་ཡ་ད་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་རྩེད་མོ་དང་བྱེད་སྒོ། རྩེད་མོ་ཡིན་གཅིག་མིན་གཅིག་དགོས་འདུག་ད་རྗེས་ལ་ང་ཚོ་བྱེད་ཐུབ་ན་རྩེད་མོ་དེ་རྩེ་ཐུབ་ན་མ་རེད་པས། རྩེད་མོ་འདྲ་མི་འདྲ་རྩེ་ཡ་དེ་འདྲ་ཡོད་རེད། དེ་རིང་ང་ཚོ་བར་གསེང་གི་རྗེས་ལ་ང་ཚོ་རྩེད་མོ་ཞིག་རྩེ་ཡ་ཡོད། བྱས་ཙང་རྩེད་མོ་དང་བྱེད་སྒོ་མེད་པ་ཡིན་ན་དཔེ་ཉོབ་ཏོ་ཡོད་རེད། རྩེད་མོ་དང་བྱེད་སྒོ་ཟེར་ཡ་དེ་ཚོ་རྒན་ཚོ་ཆེན་པོ་དེ་འདྲ་བསམ་བློ་བཏང་དགོས་མ་རེད། སྤོ་ལོ་ཅིག་འཁྱེར་ནས་འགྲོ། སྤོ་ལོ་དེ་སུ་ལ་རག་སོང་ན་དེ་ལན་རྒྱག་དགོས་རེད་ད་ལབ་ན་ཡང་། དེ་ཡང་རྩེད་མོ་ཆུང་ཆུང་ཅིག་རེད། ཡ་ཡ་དེ་འདྲས་བྱས་ནས་དྲི་བ་དེ་བཏང་། ཡ་སྤོ་ལོ་དེ་གཡུག་ག་བྱེད། ཡ་རྡོ་རྗེ་རྡོ་རྗེ་རག་སོང་ད། ད་རྡོ་རྗེ་གིས་ལན་རྒྱབ་ཟེར་ཡ་འདྲ་ཅོ། དེ་ཆུང་ཙག་ལས་དང་ལས་སླ་པོ་རེད་བ་དེ། མ་ཡིན་པ་བྱས་ནས་དེ་ད་ག་རང་ལབ་བསྡད་ཆོག་ར། ད་དེ་ད་ཡོང་ཡ་ཡོད་མ་རེད་ད། འོ་ཡ་རྩེད་མོ་དང་བྱེད་སྒོ་དགོས་རེད་ཅེས། བརྙན་ཐུང་གསར་བཟོ་ས། བརྙན་ཐུང་འདི་PPT། PPT ཡིན་གཅིག་མིན་གཅིག་བཟོ་དགོས་རེད། ད་ལྟ་ང་རང་ལ་ཡོད་པའི་PPT ཆ་ཚང་རྒན་ཚོ་ལ་ཕུལ་དགོས། PPT དེ་ཚོ་ངེས་པར་དུ་བཟོ་དགོས་རེད། གཅིག་བཟོས་ཚར་དུས་ཚར་རེད། ཉར་བསྡད་ཡ་རེད། ཨ་ནི་ག་དུས་ཡིན་ནའི་བེད་སྤྱོད་བྱེད་ཆོག་རེད། འོ་ཡ་PPT ང་ཚོ་མང་ཆེ་བ་བཟོ་གི་ཡོད་ས་མ་རེད་བསམ་གི་འདུག་ངས། གང་ཡིན་ཟེར་ན་ཁོ་ག་ལེ་འགྲོ་བསྡད་ད་ད་ཅག་རེད་པ། ཅིག་འགྲོ་བསྡད་ངེས་འགྲོ་བརྗོད་ཨ། མ་གཏོགས་PPT འདྲ་བོ་བཟོས་ཅིག་གསར་པ་འདྲ་བོ་བཟོས། ཨོ་མ་ཅིག་འགྲིག་མི་འདུག་བསམ་པའི་ཚོར་བ་དེ་སླེབས་ཀྱི་འདུག་ཅིག་བཟོ་དགོས་རོགས་མ་རེད། PPT འདྲ་བོ་བཟོས། དེང་སང་PPT བཟོ་ཡ་ནི་ཧ་ལས་པའི་ལས་སླ་པོ་ཡོད་རེད་དེ། དེ་རིང་ཁ་སང་ང་ཕ་གི་ང་བསྡད་ས་གི་ཁྱིམ་བདག་གི་བུ་མོ་དེ་གིས་ང་ལ་དེ་ལ་ད་དུང་ལས་སླ་རུ་བཏང་སོང་། སྤྱིར་བཏང་ང་PPT ཨོ་ཙི་ཡག་པོ་བཟོ་ཤེས་ཀྱི། དཔེར་ན་ཁྱེད་རང་ཚོ་ལྟ་དང་ཡི་གེ་ཆེན་པོ་འདུག་ཨ། ཚོན་ཁྲ་འདུག་ཨ། ལྟ་བདེ་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་PPT འདི་འདྲ་བཟོས་ཡོང་དུས་འདི་ལ་ངའི་PPT ནང་ལོགས་ལ་ཡར་བཅུག་ཡ་དེ་ལ་སྐར་མ་2ནང་ལོགས་འདི་ཆ་ཚང་བཟོས་སོང་། Cloud AI ཡོད། དེ་ལམ་སང་བཟོས་འདུག Cloud AI ནང་ལོགས་ལ་ཁྱེད་རང་Words ནང་ལོགས་ལ་ཡོད་བསྡད་པ་འདི་ཡར་ཅིག་བཅུག Hi expert, please make PowerPoint presentation for this document, please, you are the best ཅིག་ལབ་ད། ཁོ་ད་དགའ་ཐག་ཆོད་ནས་བཟོས་རེད་ལམ་སང་། དེ་དངོས་གནས་ལ་དེ་སྐར་མ་2མཚམས་མཚམས་དྲ་རྒྱ་ཡག་པོ་མི་འདུག་སྐར་མ་2ཙམ་འགོར་འགྲོ་ཡ། དྲ་རྒྱ་ཡག་པོ་ཡོད་ན་སྐར་མ་1ནང་ཚར་འགྲོ་གི་འདུག་དེ་འདྲ་ཡིན་ཙང་བརྙན་ཐུང་བཟོ་དགོས། བརྙན་ཐུང་། PPT མ་བཟོ་ན་ད་ཆོས་སྐལ་ཡོད་མ་རེད། དེ་འདྲའི་དེ་འདྲའི་འགྲོ་ཤག་ར་ནི་བརླག་འགྲོ་རེད། འོ་ཡ། མིང་ཤེས་ཐབས་ཟེར་དེ་ཡིན། དེ་ངས་ཁ་སང་གལ་ཆེན་པོ་ཅིག་ཞུས་ཡིན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱོན་ཆེ་ཤོས་དེ་འདུག་མིང་ཤེས་ཀྱི་ཡོད་མ་རེད་བ། སྤུ་གུ་དེ་ཚོ་ལ་ཡང་སོ་སོའི་མིང་ལབ་ཡས་དཔེ་གལ་ཆེན་པོ་རེད། ང་མིང་བེ་རི་རྒྱལ་མཚན་རེད་ད། ཨོ་ཡེ། སྤུ་གུ་དེ་ཕྱི་རྒྱལ་གྱི་ང་སློབ་ཕྲུག་དེང་སང་ཨོ་ཚོད་རེད། ཕྱི་རྒྱལ་མགོ་སེར་ར་དེ་འདྲས། དེ་འདྲས་ལ་ཡོད་དུས་ཙམ་པ་ལ་ངའི་མིང་ངོ་སྤྲོད་བྱེད་དུས་དཔེ་དཀའ་ལས་འདུག་བ། I'm Berry. I'm Berry, you know, you'll remember me. I'm Strawberry, Berry. ལབ་བཞག་ན་ཨ་ནི་ཁོ་ཚོ་འཇུ་འགྲོ་གི་རེད་བ། མིང་དེ་འཇུ་ནས་རྗེས་ལ་མིང་འབོད་དགོས་རེད་མ་གཏོགས་རྒན་སྐུ་ཞབས་བྱོས་བ་ལབ་ཡ་རེད་བ། ང་ཚོ་དེ་མང་ཆེ་ཤོས་དེ་གི་སྤུ་གུ་དེ་ཚོ་གི་མིང་ཤེས་གི་མི་འདུག་ད་ངས་སྐད་ཆ་དྲིས་ཡིན་པ་ཁ་སང་ཁྱོད་ཚོ་ལ་བོད་ལབ་མཁན་ཅིག་ཡོད་རེད་ཟེར། སུ་རེད་ལབ། གཅིག་ཡོད་རེད་ཟེར། འདྲ་རེད་ཤག་ལབ་ནས་ག་ཚོད་འགྲོ་རེད་ལབ་རེད། ལོ་2 འགྲོ་རེད་ཟེར། ལོ་2 འགྲོ་ན་ཡང་ཧ་མ་གོ་ན་ད་ཁྱད་མཚར་མ་རེད། བྱས་ཙང་མིང་ལབ་དགོས་རེད་བ་གཅིག་སྤུ་གུ་གི་མིང་ཡང་ཤེས་དགོས་ར། ཝེ་ཝེ་རྒྱགས་པ་དེ་འཐུས་ཤོར་དེ་ལ་ཡང་ཅོ་ཨ་འདྲས་ག་བ་ཡོད་རེད། ཨེ་སྐམ་པོ་དེ་ཡོད་མ་རེད། དཀར་པོ་དེ་ནག་པོ་དེ་ཡོད་མ་རེད། མིང་ལབ་དགོས་རེད། བློ་བཟང་ལབ་ནས་ལབ་ཡ། བྱུང་ན་བློ་བཟང་ལགས་ཟེར་ནས་ཞེ་ས་རྒྱག་པ་ཟེར་མ་ར། འོ་བློ་བཟང་ལགས་ཟེར་ནས་མིང་འབོད་དེ་ད་ཧ་ལས་པའི་གལ་ཆེན་པོ་རེད། ལས་སླ་ཤོས་ཅིག་ངས་ལབ་དགོས་དཔེ་མཚོན་ཤེར་འདི་ཤེས་རབ་སྙིང་པོ་ནང་ལྟ་དང་། ཝེ་ཝེ་ལབ་མི་འདུག་ཨ། ཤཱ་རིའི་བུ་ལབ་འདུག་ཨ། མི་འདུག་དེ་འཕགས་པ་སྤྱན་རས་གཟིགས་ཀྱིས་ད་ཤཱ་རིའི་བུ་གིས་འཕགས་པ་སྤྱན་རས་གཟིགས་ལ་དྲི་བ་བཏང་གི་འདུག་ཨ། དེ་དུས་སྐབས་ལ་ད་ཡར་ལ་མིང་འབོད་ཕུལ་མི་འདུག་ཨ། རིགས་ཀྱི་བུ་ལབ་བྱེད་འདུག་ཨ། རིགས་ཀྱི་བུ་མ་གཏོགས་དེ་དུས་གནའ་སྔ་མ་གི་མི་རེད་བ། ཁོ་ཚོ་རིགས་ཀྱི་བུ་མ་གཏོགས་ལབ་ཡ་མ་རེད། མར་ལབ་དུས་ག་རེ་ལབ་ཤག་ཤཱ་རིའི་བུ། ཡང་བསྐྱར་ཡང་བསྐྱར་ལབ་ཡོད། ཤཱ་རིའི་བུ། མིང་ཁོ་རང་ཤཱ་རི་པུ་ཏྲ་རེད་བ། ཡིན་གྱི་ད་ཤཱ་རི་པུ་ཏྲ་ལ་མིང་འབོད་དགོས་རེད་བ། མིང་འབོད་དེ་ད་ཧ་ལས་པའི་གལ་ཆེན་པོ་རེད། མིང་འབོད་ན་གྲོགས་ཁོ་རང་ལོགས་ཀ་ཡོད་རེད། ཅིག་མིང་འབོད་བྱོས་ར། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་སྒྲིག་ཁྲིམས་ཁ་གསལ་ལབ་ཡ་དེ་ངས་དོན་ཚན་1་གི་ནང་ལ་ཞུས་པ་ཡིན། འཛིན་གྲྭའི་ནང་ལོགས་ལ་ཁྲིམས་དེ་གསལ་པོ་དགོས་རེད། དཔེར་ན། འཛིན་གྲྭའི་ནང་ལོགས་ལ་སྤུ་གུ་དེ་ཚོ་གི་འབྲི་དེབ་དང་སྨྱུ་གུ་མ་འཁྱེར་ནས་སླེབས་ཀྱི་ཡོད་ན། གཅིག་ནི་ཕ་མ་ཡིས་འགན་མ་འཁྱེར་བ་རེད་ལ། གཉིས་ནི་ཁྲིམས་གསལ་པོ་མེད་ཙང་རེད་བ། འབྲི་དེབ་དང་སྨྱུ་གུ་འཁྱེར་མེད་ན། འཛིན་གྲྭ་ནང་ལ་འཛུལ་མི་དགོས། འབྲི་དེབ་དང་སྨྱུ་གུ་འཁྱེར་ནས་འཛིན་གྲྭ་ནང་སླེབས་རེད་མ་གཞི་སྟོང་པ་སྟོང་རྐྱང་སླེབས་དེ་ནི་ག་ཡོད་རེད་བ། དེ་འདྲ་ཡིན་ཙང་ཁྲིམས་མང་པོ་བཟོས་ཡ་ཡོད་མ་རེད། ཁྲིམས་ལྔ། ང་ཚོའི་འཛིན་གྲྭ་གི་ཁྲིམས་ལ། འབྲི་དེབ་དང་སྨྱུ་གུ་མེད་ན་འཛིན་གྲྭ་ནང་མི་ཡོང་། ཨ་ནི་ག་དུས་ཡིན་ན་ཡང་སློབ་ཕྲུག་སློབ་གྲོགས་རོགས་པ་གཅིག་དང་མཉམ་དུ་ག་དུས་ཡིན་ན་ཡང་མི་སྡོད། ད་ང་ཚོ་འགྲོ་ལྟ་ན་ག་ད་དེ་རིང་ངས་འདི་བརྗེ་པོ་རྒྱག་ཐུབ་ན་བསམ་སྟེ་ཏིས་ཁག་པོ་ཡོད་རེད། དེ་ནི་རང་ཅག་རང་ཅག་དེ་རེད་བ། ཁོ་ཚོ་སོ་སོ་གི་ཅིག་གི་སྡེ་ཚན་རུ་ཞིག་འདུག་བ། དེ་ནང་ལ་དེ་ནང་རང་བསྡད། ཨ་ནི་མི་དང་སྐད་ཆ་མ་བཤད་ཡ་འདྲ་བོ་བྱས་ཨ་འདྲ་ཡོད་རེད་བ། དེ་འདྲ་ཡིན་ཙང་སློབ་གྲྭ་ནང་ལ་སྒྲིག་ཁྲིམས་གསལ་པོ་དགོས་འདུག་ལབ་ཡ་དེ་རེད། དེ་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཡིན་ན་སློབ་ཚན་གྲ་སྒྲིག་ཡིན། སློབ་ཚན་དེ་གྲ་སྒྲིག་བྱེད་དགོས་འདུག་སློབ་ཚན་གྲ་སྒྲིག་མ་བྱས་པའི་ཆེད་ནས་ཕྱིན་པ་ཡིན་ན་ད་ཁྱོད་ཅི་ཡང་མི་འདུག་འོ་དེ་ཡིན། དེ་ནས་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་གསར་གཏོད་དང་ལེགས་ཆ་ལེན་པ་ཟེར་དེ་ཡིན། ད་ང་ཚོ་བསླབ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 ་བསྡད་ཀྱི་རེད་བ། ཁྱེད་རང་བསླབ་སྟངས་ཡར་རྒྱས་འགྲོ་གི་འདུག་གས། སོ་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 བསམ་བློ་བཏང་ཡ་མ་རེད་བས། དཔེར་ན་ཆ་བཞག་ཡིན་ན་གང་ག་ལོ་1་འགྲོ་སོང་། ལོ་2་འགྲོ་སོང་། ལོ་5་འགྲོ་སོང་། ལོ་10་འགྲོ་སོང་། ལོ་20་འགྲོ་སོང་། སྔོན་མ་དང་ད་ལྟ་གཉིས་ཀྱི་བར་དུ་དེ་ལ་ང་ཁྱད་པར་འགྲོ་འདུག་གས། ད་ང་མཚམས་མཚམས་གཅིག་པ་འདྲ་བོ། མཚམས་མཚམས་དེ་དོགས་པ་ནང་སླེབས་འཇོག་དེ་མི་རྟག་པ་ཡིན་ན་རྟག་པ་ཡིན་ན་བསམ་ཡ་དེ་འདྲ། འོ་དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་ཡར་རྒྱས་འགྲོ་འདུག་གས་ལྟ་ཡ་ལ་གསར་གཏོད་བྱེད་ཡ། གལ་སྲིད་སོ་སོ་གི་ཨི་ནོ་ཝེ་ཤན་གསར་གཏོད་བྱེད་ཐུབ་ཀྱི་མི་འདུག་ན། མི་གཞན་པ་གིས་ག་རེ་བྱེད་ཀྱི་འདུག་ལྟ་དང་། ཨོ་ཁོས་འདི་བེད་སྤྱོད་བྱེད་ཀྱི་འདུག་རྐུ་མ་རྒྱག་ཡ་རེད། རྐུ་མ་རྒྱག་ཟེར་ན་ཚིག་ལེགས་སྡུག་ཅག་ལབ་རེད་མ་གཞི་ལེགས་ཆ་ལེན་ཡ་རེད། ཨོ་ཁོས་འདི་བེད་སྤྱོད་བྱེད་ཀྱི་འདུག་ཨོ་དབྱིན་ཇི་དེ་ཚོ་གིས་ཚོན་ཁྲ་ག་འདྲས་ལབ་ཀྱི་འདུག་ལྟ་དང་། ཨོ་ཁོ་ཚོ་གིས་ཚོན་ཁྲ་དེ་འདྲས་ལབ་ཀྱི་འདུག་དབྱིབས་ཤེབས་དེ་འདྲས་ལབ་ཀྱི་འདུག་ཁོ་ཚོ་གིས་སེན་ཊེན་སི་ག་འདྲས་ལབ་ཀྱི་འདུག་ཨོ་ཁོ་ཚོ་གིས་ཚིག་གྲུབ་དེ་འདྲས་ལབ་ཀྱི་འདུག་ཨོ་ངས་ག་འདྲས་ལབ་དགོས་ས་རེད། ཚུར་ཏོག་ཙམ་ལེན། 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 ལེན། ལེགས་ཆ་ཡིན་གཅིག་མིན་གཅིག་ལེན་ཐུབ་པ་བྱེད་དགོས་ར། མ་རེད། དེ་ལེན་མ་ཐུབ་ན་ཆོ་ག་ཡ་རེད་ན། དང་པོ་དང་པོ་དེ་ལ་སློབ་མའི་ཡིད་སྨོན་ཉར་ཚགས་ཟེར་ཡ་དེ། ད་འདི་ང་རང་ཉམས་མྱོང་ནང་ལོགས་ལ་ངས་བྱས་ཡོད་རྒྱུ་ཡིན་ད། ངས་ཁྱེད་རང་ཚོ་བོད་གཞུང་སློབ་གྲྭ་དེ་ཚོ་ད་ཆ་ཚང་སྐད་ཆ་དྲིས་ན་ཧ་གོ་གི་རེད། དེ་ག་རེ་ཡིན་ཟེར་ན། ད་སྤུ་གུ་གཅིག་སླེབས་ཡོང་གི་རེད་པ། འཛིན་གྲྭ་དང་པོ་ལ་འཛུལ་ནས་གཉིས་པ་ལ་འཛུལ་ནས་གང་ལྟར་འཛུལ་ནས་སླེབས་སོང་ན། སྤུ་གུ་དེ་སླེབས་སོང་ན། སྤུ་གུ་དེ་སླེབས་པ་དང་སྤུ་གུ་ལ་ཕའིལ་རེ་རེ་བཟོ་གི་ཡོད། ཡིན་ནའི། སྤུ་གུ་རེ་རེ་ལ་པར་སོ་ནལ་ཕའིལ་རེ་དང་འཛིན་གྲྭ་གང་ཚང་གི་མིང་ཆ་ཚང་མཉམ་དུ་ཡོད་རྒྱུ་དེ་མ་རེད་ད། ཕའིལ་གཅིག་བཟོ་གི་ཡོད། ཨ་འདྲས་ཕའིལ་གཅིག་བཟོས། ཡིན་ནའི་གཅིག་བཟོས། དེ་ལ་སྤུ་གུ་དེ་གི་པར་སྦྱར་གི་ཡོད། འདི་གི་སྤུ་གུ་འདི་གི་ལོ་རྒྱུས་ཆ་ཚང་ཕ་མ་སྐྱེ་ས་འཚར་ས་སློབ་སྦྱོང་ག་བ་ལ་བྱས་ཡོད་མེད་ཆ་ཚང་ཅིག་བཟོ་གི་ཡོད། འདི་བཟོས། སླེབས་པ་དང་། ཉི་མ་དང་པོ་དེ་ལ་ད། ཉི་མ་དང་པོ་དེ་ལ་ ཀ་ཁ་གཅིག་མ་གཏོགས་བྲིས་མ་ཤེས་ནའི་བྲིས་བཅུག་ག་རེ་བྲིས་ཐུབ་ན་ཡང་བྲིས་བཅུག་ནས་བཞག་གི་ཡོད། སླེབས་པའི་ཉིན་མོ་དེ་ལ་རི་ཀོར་ཌིང་གཅིག་བྱེད་ཀྱི་ཡོད། སྤུ་གུ་དེ་ལ་ཡར་ལངས། བཀྲ་ཤིས། ཡང་མིན་ན་ལྷ་མོ་རེད་བ། ལྷ་མོ། ལྷ་མོ་ལ་སྐར་མ་1་ཀློག་བཅུག་དེ་རི་ཀོར་ཌིང་བྱས། ཡང་ཡིག་སྣོད་ནང་ལ་ཉར་ཡག་ད་གལ་ཡོད་མ་རེད་བ། ང་རང་ཀམ་པིའུ་ཊར་ནང་ལ་ཉར་གི་ཡོད། ད་དེ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ད་ངས་དཔེ་འདི་སྟོན་བཞག་ན་དེ། འདི་ཕལ་ཆེར་ཀ་ལིམ་པོང་གི་སློབ་གྲྭ་ནང་ལོགས་ལ་ཡང་ཆ་ཚང་ལ་བཟོས་བཅུག་ཡིན་འདི་རེད། སྤུ་གུ་རེ་རེ་ལ་ཡི་གེ་བྲིས་བཅུག་རེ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 ་ལ་ཕའིལ་རེ་རེ་བཟོས། ད་ངས་ཆ་ཚང་ལ་བཟོས་བཅུག་ཡིན། དེ་དུས་ང་ལ་དབང་ཆ་ཨོ་ཚེ་རེད་དེ་བཟོས། ད་ག་རེ་བྱས་རེད་ཧ་གོ་ཡ། ཟླ་བ་གཉིས་གསུམ་ཟླ་བ་ལྔ་དྲུག་གི་རྗེས་ལ་ཡང་བསྐྱར་སྤུ་གུ་དེ་ལ་གཅིག་བྲིས་བཅུག་ཡ་རེད། བྲིས་བཅུག་ནས་ཟླ་བ་དྲུག་གི་ནང་ལོགས་ལ་ཁོ་དང་ཡར་གྱི་བསྡུར་ན་སྐད་ཆ་མ་རེད། ལྷ་མོ་ལ་ཟླ་བ་དྲུག་གི་སྔོན་གྱི་ལྷ་མོ་དང་ད་ལྟ་གཉིས་ཁྱད་པར་འགྲོ་དུས་ལྟ་ཡ་རེད། དེ་ཁྱད་པར་འགྲོ་ཡོད་ན། དེའི་གྲུབ་འབྲས་དེ་ངའི་རེད་མ་རེད། མ་རེད་རེད་བ་ཡ། མ་གཏོགས་ཁ་ཤས་ཁ་ཤས་འཛིན་གྲྭ་ནང་སླེབས་ར་བོད་ཡིག་ཡག་པོ་ཡོད་རེད་ད་ཁ་ཤས། ཁོ་བོད་ཡིག་ཡག་པོ་ཡོད་རེད་ཟེར། གཞུག་གུ་ལྟར་བོད་ཡིག་དེ་ཁོས་བསླབ་རྒྱུ་མ་རེད། ཁོ་གཞན་པ་ཅིག་གིས་བསླབ་ནས་བཏང་རྒྱུ་རེད། ཨ་ནི་ཁྱོད་རང་གི་གྲུབ་འབྲས་དེ་ཁྱེར་ག་ཡ་རེད་མ་རེད། དེ་འདྲ་ཡིན་ཙང་སྤུ་གུ་རང་རེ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 ་ལ་བྲིས་བཅུག་ཟླ་བ་དྲུག་བར་དུ་གསུམ་བར་དུ་བྲིས་བཅུག་ཨ་ནི་ལོ་གཅིག་འགྲོ་ལོ་གཉིས་འགྲོ་ལོ་གསུམ་འགྲོ་ལོ་བཞི་འགྲོ། ཨ་ནི་གཞུག་གུ་ལོ་དྲུག་བདུན་གཞུག་གུ་དེ་ལ་ཅིག་བལྟ་འོང་ར། ཞེ་པོ་སྐྱིད་པོ་ཡོད་མཁན་སོ་སོ། དང་པོ་དང་པོ་ཀ་ཁ་ནས་ངས་འགོ་བཙུགས་ཡིན། ད་དེང་སང་སྐབས་དུ་ཁོས་འདི་བྲིས་ཀྱི་ཡོད་རེད་ལ། དང་པོ་ཉི་མ་དང་པོ་དེ་སླེབས་དུས་ཙམ་པ་ལ་ཁོས་ཡི་གེ་ཀ་ཁ་དེ་ཤེས་ཀྱི་མི་འདུག་བ། བི་ཌིའོ། ཨ་ནི་བི་ཌིའོ་དེང་སང་ཉར་ཡ་ཧར་ཌིསཀ་ནི་ཡག་པོ་ཉར་ཡ་འདུག་བ། དེ་འདྲའི་བྱས་ནས་ཉར་ནས་ངའི་སློབ་གྲྭ་ཡོངས་རྫོགས་དང་ང་རང་གི་སློབ་ཕྲུག་ཆ་ཚང་ལ་འོ་འདི་བཟོས་ཡིན། ད་འདི་བཟོས་ན་ཡག་པོ་ཅིག་ག་རེ་འདུག་ལབ་ན། ད་ཤེས་མཁན་ཡིན་ན་ཡག་པོ་ཤེས་སོང་བསམ་ཡ། ཤེས་ཀྱི་མེད་པ་ཡིན་ན་ད་ངས་རེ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 ་གི་གཞུག་གུ་དེ་ལ་ཟླ་བ་དྲུག་དང་གསུམ་བར་དུ་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱས་ཏེ་འོག་ལ་མཆན་བྲིས་ཀྱི་ཡོད། ཁོ་སྔོན་མ་དང་ད་ལྟ་གཉིས་བར་དུ་ལ་བསྡུར་སོང་ན་ཁྱད་པར་འདི་འགྲོ་ཤག་ཁྱད་པར་འདི་འགྲོ་མི་འདུག་ག་རེ་བྱས་ནས་ད་ཝའི་ག་རེ་བྱས་ནས་འགྲོ་ཡོད་མ་རེད། ད་ངས་ཞིབ་འཇུག་བྱེད་འོ་ར། ཞིབ་འཇུག་བྱེད་འོ་དུས་སྤུ་གུ་རེ་རེ་རེ་ལ་ངས་དོ་སྣང་བྱེད་ཡ་གི་འབད་བརྩོན་བྱེད། ཁ་ཅིག་དཔེ་ཡག་པོ་ཡོད་རེད། ཁྱེད་རང་གིས་བསླབ་རྒྱུ་མ་རེད། ནང་ནས་བསླབ་རྒྱུ་རེད། རེད་ཨ། དེ་འདྲ་ཡོད་རེད་བ་ཡ། ཚང་མ་སོ་སོ་ཀི་རེ་ཌིཊ་ཚང་མ་སོ་སོ་སྐྱེལ་ཡོད་མ་རེད། རེད་བ། མཚམས་མཚམས་སོ་སོ་དཔེ་ཡག་པོ་སྐྱ་ལེ་རྒྱག་ཡོད་རེད། ཁྱེད་རང་གི་ནོར་འཁྲུལ་མ་རེད། ཡིན་ནའི་ནང་ནས་ཅིག་བྱས་ཡོད་མ་རེད། ཡིན་ནའི་དེ་དུས་སེམས་ཤུགས་ཆག་མ་རེད་ཁྱེད་རང་དགེ་རྒན་ཁྱེད་རང་། གང་ཡིན་ཟེར་ན་ཁྱེད་རང་གིས་ཆ་ཚང་བྱས་ཡོད་རེད། ཡིན་ནའི་སྤུ་གུ་གི་ནང་གི་བྱས་ཡོད་མ་རེད་བ། འོ་འདི་ཚོ་ཆ་ཚང་ཅིག་ཞིབ་འཇུག་བྱས་ནས་ཡིན་ཡོད་རེ་རེ་རེ་ཉར་ཡོད་དེ་དེ་འདུག་བ། དེ་འཛིན་གྲྭ་ག་ཚོད་འདུག་བསྟན་འཛིན་མཚོ་མོ་འཛིན་གྲྭ་10པ། ཀ་སྦུག་ཀ་ལིམ་པོང་རེད་ཤག་འོ་དེ་འདྲས་ཟེར་ནས་བྲིས་ཡོད་དེ། འོ་དེ་འདྲས་བྱས་ནས་ཡིན་པ་ཡིན་ཙང་། ད་ངས་སྤུ་གུ་ཆ་ཚང་ལ་དེ་བཟོས་བཅུག་རོགས་བསམ་པ་འདྲ་ལབ་ན་ང་རང་ཚོ་ཆ་ཚང་ངས་དེ་བཟོས་བཅུག་ད་གཞུག་གུ་གཞུག་གུ་ཐུག་གི་ཡོད་མེད་ད་ང་དབང་ཆ་ཡོད་མ་རེད་བ། འོ་དེ་བཟོས་ཐུབ་ན་དཔེ་ཕན་ཐོགས་འདུག་ག་རེ་བྱས་ནས་ཕན་ཐོགས་འདུག་ལབ་པ་ཡིན་ན་དང་པོ། སྤུ་གུ་གི་རྒྱུས་ཡོད་རེད། དང་པོ་ད་མིང་ཤེས་ཡ་ད་ཨ་ཅང་ཅང་། སྤུ་གུ་དེ་སྐྱེ་ས་ག་བ་ལ་རེད། འཚར་ལོངས་ག་བ་ལ་བྱུང་རེད། ནང་ལ་སུ་ཡོད་རེད། མཁས་པ་ཞུ་ཡོད་རེད། སྐད་ཡིག་ལ་མི་འདྲ། ནང་ལ་སྤོ་བོ་རྨོ་མོ་ཡོད་རྒྱུ། ནང་ལ་ཁོར་ཡུག་ཡག་པོ་ཡོད་རྒྱུ་དེ་ཚོ་མཁས་པ་དཔེ་འདུག་བ། དེ་འདྲའི་མཁས་པ་ཡོད་པ་ཡིན་ཙང་སྤུ་གུ་ཧ་གོ་ཡ་ལ། ཨ་ནི་སྤུ་གུ་དེ་ལ་ག་རེ་བྱེད་དགོས་ས་རེད། འཆར་གཞི་བཀོད་ཡ་ལ་དཔེ་མཁས་པ་འདུག་ཧ་ལས་ལ་ད་ང་དེ་ཧ་གོ་ཡ་མང་དྲགས་ཡ་འདྲ་ཞིག་ཡོད། སྤུ་གུ་འདི་ཚོ་དགའ་བོ་ག་ཚོད་ཡོད་མེད་དེ་ཚོ་ངས་ཧ་གོ་ཡོད། དཔེ་དཀའ་ལས་འདུག་དགའ་བོ་གཉིས་པ་གསུམ་པ་དེ་ཚོ་ངས་ཧ་གོ་ཡོད། དེ་ཏོག་ཙམ་དཀའ་ལས་ཡོད་རེད། ཡིན་ན་ཡང་ཁོ་ཚོ་ཡང་ང་ལ་ཁ་གསང་པོ་བྱས་ནས་ལབ་ཀྱི་རེད། ངས་ཆ་ཚང་ཧ་གོ་ཡོད། ཡིན་ན་ཡང་འདི་གཞན་པ་ད་བཤད་དགོས་ཡ་ཡོད་མ་རེད། གང་ལྟར་ཁོ་ཚོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཆ་ཚང་ཅིག་ཧ་གོ་ཡོད། ད་ང་འདིར་སྒྲུང་འདྲ་བོ་མང་པོ་སྤེལ་ཡོད་དེ་ད་དེ་འདྲ་བཤད་དོན་ཆོག་གི་མི་འདུག་སྤུ་གུ་རེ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 ་ཧ་གོ་ན་ཁྱད་པར་ག་རེ་འདུག་ལབ་ན། འཛིན་གྲྭའི་ནང་ལ་སྤྱོད་པ་འདི་འདྲ་ཀློག་པའི་སྐབས་དེ་ལ་ནང་གི་དཀའ་ངལ་ཡོད་རྒྱུ་ཡིན་པ་ཧ་གོ་དང་། ཧ་གོ་བའི་སྐབས་ལ་དེ་འདྲའི་ཁྱད་པར་འདུག་བྱས་ཙང་ངས་ཁ་སང་ལ་ངས་ཞུས་ཡིན་པ། ང་ཚོ་སློབ་གྲྭ་གཅིག་ལ་འགྲོ་བ་ཡིན། སློབ་གྲྭ་གཅིག་ལ་ཕྱིན་པའི་སྐབས་དེ་ལ་བུ་མོ་གཅིག་གི་ཟུར་དུ་ལ་བསྡད་ནས། སྤྱོད་པ་ཀློག་ནས་བསྡད་ཀྱི་འདུག་སྤྱོད་པ་ཀློག་ནས་བསྡད། སྤ་རོ་ཞིག་ལ་ང་ཚོ་རྩེད་མོ་ཞིག་རྩེས། ཚིག་གྲོགས་སྦྱར་ཡ་གི་རྩེད་མོ་དེ་རྩེས། སྤ་རོ་ཞིག་ལ་རྒྱུགས་ནས་སླེབས་ནས་རྩེད་མོ་དེ་རྩེས་སོང་། ཨོ་ཅེ་ག་རེ་ཟེར་དགོས་རེད། ཨེག་གྷི་རེ་སིབ་བཟོ་འདྲ་བོ་ཅིག་ཞེ་པོ་བཏོན་སོང་། བཏོན་པའི་གཞུག་གུ་དེ་ལ་ངས་ཁྱད་མཚར་ང་དུས་ཚོད་ཞེ་དྲག་ཡོད་མ་རེད། ཨ་ནི་ང་ཐོན་དགོས་བྱུང་སོང་། ཐོན་ནས་བདུན་ཕྲག་གཅིག་གཞུག་གུ་དེ་ལ་ངའི་སློབ་ཕྲུག་ཅིག་ཕར་ལ་དེའི་སློབ་གྲྭ་དེ་ན་དགེ་རྒན་ཡིན། ག་པར་ཡོད་ལབ། སྨན་ཁང་ནང་ཡོད་ཟེར། ག་ཅི་ཟེར་ལབ་ཡིན། སྤུ་གུ་གཅིག་འདི་དུག་ཟ་ནས་ཨ་ནི་སྨན་ཁང་ནང་ལ་བསྙལ་དགོས་ཆགས་སོང་ཟེར། སུ་དེ་ལས་ཁ་སང་ང་སླེབས་ཚར་ཟེར་བ་ལས། མ་རེད། རྒན་ཁྱེད་རང་ཡིན་དུས་ཙམ་པ་ལ་ཟུར་དུ་བ་དེ་ངས་ཅི་ཡོད་བ་དེ་ཟེར་ད་ང་གདོང་མིང་ད་དྲན་གི་མི་འདུག་ད་རེད་བ། ཡིན་ནའི་ཚང་མ་ཧ་གོ་འདུག་ཨ་ནི་དེའི་ཆུ་ཚོད་2-3་རྗེས་ལ་གྲོངས་སུ་བསྒུགས་ཏེ་དེ་འདྲས་ཆགས་ཀྱི་འདུག་ད་འདི་ཚོ་ཆགས་ཡོད་སྐབས་དེ་ལ་ངས་ཁོའི་རྣམ་འགྱུར་དེ་ལ་ང་ཧང་སང་དགོས་ཡ་ཡོད་མ་རེད། ཁོ་དེ་ལས་ཀྱང་ཞེད་སྣང་ཚ་བ་ཞིག་ཁོའི་མདུན་ལ་འགྲོ་བསྡད་ཡོད་རེད་བ། ཁོ་ག་རེ་བྱས་ན་ད་ནང་གི་དཀའ་ངལ་རེད་ཤག་ནང་ལ་ཐུབ་ཚོད་བཏང་ད་ཕ་མ་དཀའ་ངལ་བྱུང་ནས་ཆགས་ཀྱི་རེད་ཤག་འོ་དེ་འདྲས་སོང་ཙང་ཅིག་ད་ནང་ད་སྤུ་གུ་སྐོར་ལ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ཡ་ད་འདི་འདི་ཟར་ཚོགས་ལ་ཆགས་སོང་ད། གང་ལྟར་ཨ་ནི་སྤུ་གུ་སྐོར་ལ་ཧ་གོ་ནས་སྤུ་གུ་རེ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 ་ལ་ཕའིལ་ཉར་ཡ། སྤུ་གུ་རེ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 ་ལ་ཉར་མ་ཐུབ་ན་ཡང་སྤུ་གུ་ཆ་ཚང་གི་ད་གཅིག་ཉར་རོགས་བྱེད་ད། སྤུ་གུ་ཆ་ཚང་གི་མིང་བྲིས། སྙིང་རྗེ་མོ་ཅིག་བཟོས། བཀྲ་ཤིས་པར་སྦྱར། ཁོ་གི་པཱ་ལགས་འདི་རེད། ཨ་མ་ལགས་འདི་རེད། ཁོ་གི་རྒྱབ་ལྗོངས་འདི་འདྲས་ཅིག་རེད། ཚ་འདི་ཆེན་པོ་རེད། ཁོ་དགའ་ཡ་འདི་ལ་དགའ་བོ་ཡོད་རེད། ཚོན་ཁྲ་འདི་ལ་དགའ་བོ་ཡོད་རེད། ཚོན་ཁྲ་འདི་ལ་དགའ་བོ་ཡོད་མ་རེད་ཟེར་ན་ཁྱེད་རང་གི་ཕར་བསྟོད་བསྔགས་བཏང་དུས་ལས་ཁྱད་པར་དཔེ་འགྲོ་མ་རེད། རེད་བ། ཨ་ནི་མཚམས་མཚམས་རྔན་པ་འདི་ལ་ཉོས་རེད། ཁོ་དགའ་ཡ་འདི་ལ་རྔན་པ་འདི་ལ་ཉོས་སྤྲད། རེད་བ། ཆུང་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 དེ་འདྲའི་ཌོ་ལར་2-3་བྱེ་བ་དེ་འདྲ་དཔེ་ཕན་ཐོགས་ཡོད་རེད་བསམ་གྱི་འདུག་འོ་འདི་དང་པོ་དེ་ཡིན། ལགས་སོ། འདི་ཨོ་སི་དེ། ང་ཚོ་ལས་སླ་ཤོས་དེ་ལབ་པ་ཡ། ཨམ་ཆི་དེ་མ་སྤྲོད་དེ་ཕའིལ་ཡོད་བ། མ་རེད། ཁྱོད་ག་ལ་ཡོད་དུ་ལ་སྔོན་མ་གི་ཕའིལ་ལྟ་གི་རེད་བ། ང་ཚོ་དེང་སང་འབྲེལ་བ་མེད། དགེ་རྒན་ང་གསར་པ་སླེབས་ད་ལོ། ད་ལྷ་མོ་དེ་སྔར་དགེ་རྒན་བྱས། དཔེར་ན་ང་ད་དགེ་རྒན་འདི་ཁ་སང་རྙིང་པ་བྱས། ལྷ་མོ་ད་ཁྱེད་རང་གསར་པ་བྱས་ཏེ་དགེ་རྒན་སླེབས་སོང་ན་སླེབས་ར། ད་ངས་རྩིས་སྤྲོད་བྱེད་འོང་མ་རེད། ལྷ་མོ་ད་ང་འདི་འཛིན་གྲྭ་གསུམ་པ་ལ་བསླབ་ཀྱི་ཡོད། ད་ཁྱེད་རང་འཛིན་གྲྭ་གསུམ་པ་ལ་ཚར་ལོག་འགྲོ་ཡ། དེ་དུས་སྐབས་ལ་དགེ་རྒན་རྙིང་པ་དེ་གིས་དགེ་རྒན་གསར་པ་དེ་ལ་ག་རེ་རྩིས་སྤྲོད་བྱེད་དགོས་རེད་ལབ་ན། ནར་སི་དེ་ཚོ་ལ་གསར་པ་བརྗེ་ལེན་བྱེད་དུས་ཙམ་པ་ཕའིལ་དེ་རྩིས་སྤྲད་དོ། ངས་ཁོ་ལ་ཁབ་གསུམ་བརྒྱབ་ཚར་ཡིན་ད་ལོ། ཨ་ནི་འདི་བྱས་ཚར་ཡིན་ད། འདི་བྱས་ཚར་ཡིན་ད། རེ་རེ་རྩིས་སྤྲོད་བྱེད་དགོས་ར། ང་ཚོ་སློབ་གྲྭ་ནང་རྩིས་སྤྲོད་ཅེས་བྱེད་ཀྱི་མི་འདུག་ཁ་ཐོར་ཞིག་དགོངས་པ་ཞུས་ཚར། དགོངས་པ་ཞུས་ཚར་ཡིན་ལབ་ཡ་ཅང་། སང་ཉིན་གསར་པ་རེད་ཡ། ཁོ་གི་ཆ་ཚང་ལྟ་བསྡད་དགོས་རེད། མགོ་ནས། ག་འདྲས་རེད་ཤག་ག་འདྲས་རེད་ཤག་འདི་ལྟ་དགོས་ཡ་ཡོད་མ་རེད། ཨོ་ག་འདྲས་རེད་ཤག་ད་ང་ད་ནི་འདི་ནི་མ་ལ་ངས་ཡིན་ད་ཐིག་གསར་པ་ཞིག་འཐེན། ད་ངས་ཡིན་ག་འདྲས་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་ལབ་ཡ་ཅོ་ར། འོ་འདི་བྱེད་དགོས་འདུག་ད་རྡོག་རྡོག་མ་རེད་པས། རེད་བ། Make sense? རེད་བ། ཏིས་ད་འདི་ང་གལ་ཆེན་པོ་དཔེ་རེད་ཤག་ཨ་ནི་གཅིག་ཡར་རྒྱས་འགྲོ་ཞིག་འགྲོ་ཡ་འདུག་བ། འོ་ཡ་ཚ་ད་འདི་ག་ཅིག་དགེ་རྒན་རང་ཉིད་ཡར་རྒྱས་འགྲོ་ཡ་ཡིན། དགེ་རྒན་རང་ཉིད་ཡར་རྒྱས་འགྲོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། སློབ་ཁྲིད་པར་ལེན་དང་རྟོག་ཞིབ་ཟེར། ད་སློབ་ཚན་བསླབ་བསྡད་རེད་བ། ད་ངས་དང་པོ་ལ་ལབ་པ་དེ་ཡིན། ཁྱེད་རང་གིས་བསླབ་བསྡད་དུས་ངས་ཡག་པོ་ཞེ་པོ་བསླབ་བསྡད་ཡོད་བསམ་གྱི་འདུག་མཚམས་མཚམས་ང་མི་དེ་ངས་ད་དཔེ་ཡག་པོ་བསླབ་ནས་ཁོ་ཚོ་ཉན་གྱི་མི་འདུག་ལབ་ཡ། ཁོ་ཚོ་གོ་གི་མེད་ན་ཁོ་ཚོ་ཅིག་ཉན་གྱི་ཡོད་མ་རེད་མ་གཏོགས་ངས་ཡག་པོ་བསླབ་བསྡད་ཡོད། ག་དུས་ཡིན་ནའི་སོ་སོ་ཡག་པོ་དཔེ་ཆགས་འགྲོ་གི་འདུག་ག་དུས་ཡིན་ནའི་མ་རེད། སོ་སོ་ཡག་པོ་ཆགས་འགྲོ་གི་ཡིན་ན་ཡང་དོན་ངོ་མའི་གི་ཐོག་ལ། ཁྱེད་རང་སྐད་ཆ་བཤད་སྟངས་འགྲིག་གི་ཡོད་པས། ཁྱེད་རང་མགྱོགས་ལོས་འགྲིག་འདུག་གས། ཁྱེད་རང་གི་སྤུ་གུ་ལ་དོ་སྣང་བྱེད་སྟངས་འགྲིག་གི་འདུག་གས། ཚིག་རྩུབ་ལོས་འགྲིག་གི་འདུག་གས། སོ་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 ལ་དོ་སྣང་བྱེད་ཀྱི་ཡོད་པས་ལབ་ན། དེ་བྱེད་ཀྱི་ཡོད་མ་རེད་ན་བྱེད་སྟངས་ཤེས་དགོས་མ་རེད། ད་དེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། སོ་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 ལ་བི་ཌིའོ་རྒྱག་དགོས། ད་ང་ཡི་སྔོན་མ་དང་པོ་འགོ་བཙུགས་ནས་བཟུང་ད་བར་ལོ་མང་པོ་ཅིག་རིང་ད་ང་རང་སློབ་ཚན་ག་རེ་ཁྲིད་པ་དེ་ཟུར་ལ་དང་པོ་དང་པོ་ད་འདི་སི་མཱར་ཕོན་ཟེར་བ་རེད་བ། ཁ་པར་ཡག་ག་དེ་མེད། སྒྲ་འཇུག་བྱས་ཡ་ཅིག་བ། སྒྲ་གཅིག་པུ་ལེན་ཡ་ཅིག་པི་ཊི་ཁ་དེ་གཅིག་པུ་བྱེད་ཀྱི་ཡོད། ཨ་ནི་པ་རོ་ཅིག་ལ་ཁ་པར་ཉོ་ཐུབ་འདུག་བ། ཁ་པར་འདི་འཛིན་གྲྭ་གི་ཟུར་དུ་བ་དེ་འདི་དཔེ་མཛོད་ཁང་ལ་རེད། ངས་རྐང་བཙུགས་ནས་རྒྱབ་རོགས་བྱེད་ལབ་རེད། ཕ་གི་ཟུར་དེ་ལ་ཁོ་ཚོ་ད་ཡག་ག་དེ་ཁྱེར་སླེབས་སོང་། ཕ་གི་ཟུར་དེ་ལ་བཞག་ད་ངས་སློབ་ཚན་ཁྲིད་ཡ། ངས་སློབ་ཚན་ཁྲིད་ཁྲིད་ཁྲིད། དགོང་དག་མར་འགྲོ་ཚར་དུས་ཙམ་པ་ལ་དེ་འདི་ཡང་ས་གནས་གཞན་པ་ཞིག་ལ་རེད་ཤག་དེ་ཟུར་ཀེམ་ར་བཞག་པར་ཆས་བཞག་བཙུགས་འདུག་ད་དགོང་དག་མར་འགྲོ་ཚར་དུས་ཙམ་པ་ལ་ངས་ཡང་བསྐྱར་ལྟ་གི། ངས་ཡང་བསྐྱར་ལྟ་གི་ཡོད། ལྟ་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 ནས་ཨ་ནི་ག་རེ་བྱེད་དགོས་རེད། ངས་ཡག་པོ་ག་རེ་བྱས་ཤག་མ་རེད། ཡག་པོ་དེ་དང་པོ་ལྟ་བར་ད་གི་བར་ར། ཡག་པོ་ག་རེ་བྱས་ཤག་གཉིས་པ། སྡུག་ཤོས་དེ་དང་ངས་ག་རེ་ནོར་ཤག་མང་པོ་ཡོད་རེད། ཡིན་ནའི་གསུམ་གཉིས་མ་གཏོགས་འགྲིག་གི་ཡོད་མ་རེད། ད་ཡང་མང་པོ་བྲིས་བསྡད་ཚེ་ད་མགོ་འབོད་གི་རེད་བ། དེ་རིང་ངས་འདི་འདྲའི་འཛིན་གྲྭའི་ནང་ལོགས་ལ་འགྲོ་དུས་ཙམ་པ་ལ་ཏོག་ཙམ་ཅིག་གི་མགྱོགས་དྲགས་ཤག་ཟེར། ཡང་མིན་ན་སྤུ་གུ་གཅིག་ལ་ངས་ཚིག་རྩུབ་པོ་ཤོར་ཤག་ཟེར། ཡང་མིན་ན་སྤུ་གུ་གཅིག་ལ་ངས་དོ་སྣང་ཏོག་ཙམ་ཆུང་རུ་འགྲོ་ཤག་ཟེར། ད་ག་རེ་ཡིན་ནའི་ནོར་འཁྲུལ་ཤོར་གི་རེད་བ། ཡ་ནོར་འཁྲུལ་དེ་སོ་སོ་ཧ་གོ་ན་དཔེ་ཡག་པོ་ཡོད་རེད། ནོར་འཁྲུལ་དེ་སོ་སོ་ཧ་གོ་བ་ཡིན་ན་ཨ་ནི་སོ་སོའི་ནོར་འཁྲུལ་དེ་ཐོག་ཞིག་མར་རྒྱབ། སང་ཉིན་དེ་འགྲོ་དུས་འགྱུར་བ་གཅིག་བཏང་དགོས་རེད་མ་གཏོགས་འགྱུར་བ་ཆ་ཚང་བཏང་ངེས་ཟེར་ཆོས་ར། དེ་ང་ཚོ་ཨ་ནི་གསོ་སྦྱོང་འགྲོ་བ་ནང་བཞིན་བྱ། གསོ་སྦྱོང་འགྲོ་དུས་ཤི་མ་ཤི་ལབ་དགོས། ཉེས་པ་ལ་ཉེས་པ་མཐོང་ལ་ཕྱིན་ཆད་སྡོམ་པ་ཕྱིན་ཆད་ལེན་པ་སྡོམ་ལ་ཟེར་སྡོམ་ལ་ལབ། གསོ་སྦྱོང་འགྲོ་ས་ཧ་གོ་དེ། ང་ཚོ་འགྱོད་པ་ཞིག་ཤ་ཁ་འགྲོ་གི་རེད་བ། དགོན་པའི་ནང་ད་ང་རྗེས་མ་བཅས་བྱེད་ཀྱི་མེད་ད། ཕྱི་མ་ཤ་ཟ་གི་མེད་ད་འགྲོ་ལེགས་རེད། བྱས་སང་ཉིན་ལྟ་ར་ཟ་ཡ་ཅིག་དེ་ལས་ད་ཆུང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 ་དེ་ནི་འགྲོ་དང་ང་ཚེས་པ་8ལ་ཟ་གི་མེད་ལབ་ཡ་འགྲོ། ཨ་ནི་ཚེས་པ་15ལ་ཟ་གི་མེད་ལབ་ཡ། ལྷག་དཀར་ལ་ཟ་གི་མེད་ལབ་ཡ་གི་ཆུང་ཆུང་དེ་འདྲའི་འགྱུར་བ་བཏང་ཡ་གི་ཐབས་ཤེས་བྱེད། ཨ་ནི་སོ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 ་འགྱུར་བ་ཅིག་བཏང་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། རེད་མ་རེད། རེད་བ། ད་མདོར་བསྡུས་ན་སོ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 ་གི་འདི་དགེ་རྒན་གཅིག་པུ་མ་རེད་ད། སྐད་ཡིག་ཡར་རྒྱས་འགྲོ་ཡ་གི་ཡག་ཤོས་དེ་ག་རེ་རེད་ལབ་ན་དེང་སང་དུས་ཚོད་ལ་ཁ་པར་དེ་རེད། ཁ་པར་ནང་ལ་སོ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 ་རི་ཀོཌ་བྱེད་དང་། སོ་སོ་སྒྲ་འཇུག་བྱེད། བརྙན་ལེན། སོ་སོ་བསླབ་དང་། ཨ་འདི་བྱས་ནས་བསླབ་དང་། ཨ་ནི་བློ་ཁོག་ཡོད་ན་པོ་སི་ཅིག་བྱེད་དང་། རེད་བ། ཨ་ནི་ཧ་གོ་གི་རེད། ནི་སོ་སོ་མ་རེད། ཨ་ནི་ག་ལེར་དུ་ག་ལེར་དུ་ཆུ། དང་བླངས་ཀྱི་དྲ་ཐོག་དགེ་རྒན་ལས་ཤོག online, free online professor དཔེ་མང་པོ་ཡོད་པ། ཁོ་ཚོ་ཚང་མ་རེད་ལ། ཚང་ཚང་ཡག་པོ་ཡོད་པ་ནི། ཨ་ནི་འདི་འདྲའི་ལ་ཡིན་དུས་ཚང་མ་ལ་ཨ་ནི་སོ་སོ་ག་རེ་བསླབ་ཀྱི་ཡོད་པ་ག་འདྲས་ཤེས་ཀྱི་ཡོད་པ་དེ་ཧ་གོ་རོགས། འོ་དེ་འདྲ་ཡིན་ཙང་སྙིང་པོ་བསྡུས་པ་ཡིན་ན་སོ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 ་རི་ཀོ་ཌིང་བྱེད་དགོས་འདུག་ད་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་ང་རང་ཡིན་ན་ངས་འདི་སྐྱབས་གནས་བཟོ་འདྲ་བོ་དེ་ཡོད་ར། སློབ་ཚན་ཁྲིད་ཡ་དང་ང་མི་མང་པོ་དཀྱིལ་ལ་ཡར་ལངས་ནས་སྐད་ཆ་བཤད་ཐུབ་ཡ་གི་ངའི་སྐྱབས་གནས་བཟོ་འདྲ་བོ་དེ་དྲ་རྒྱ་ཡིན། ཁ་པར་ཡིན། དཀོན་མཆོག་པ་རུ་ཆེ་ལ་ངས་འདི་དྲ་རྒྱ་ནང་ལ་འདི་དོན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 ་ད་འདི་སང་ད་ར་མོ་ཁ་པར་དྲ་རྒྱ་གལ་གོ་གལ་གོ་ཆེ་མི་འདུག་ཨོ་ཡ་གལ་གོ་ཆེ། དེ་འདྲ་ཡིན་ཙང་སོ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 ་ག་རེ་ནོར་གི་ཡོད་པ་ངས་ཧ་གོ་གི་འདུག་མཚམས་རེ་མཚམས་རེ་ངས་ཚིག་ཆོ་མེད་པའི་དེ་འདྲ་སོ་སོ་བསྟོད་ར་བཏང་ཡ་དེ་འདྲ་ངས་མང་པོ་བཤད་ཤོར་ཤག་ངེས་པ་ངེས་པ། ཨོ་ང་རང་བསྟོད་ར་བཏང་ཡ་དེ་མང་དྲགས་འདུག་ད། ང་ཐོ་རྒྱག་ང་མཚམས་མཚམས་ངས་ཨར་ཊི་ཕི་ཤལ་དེ་ཨ་ཚ་དྲགས་ཤག་ཟེར། དེ་འདྲའི་ཡང་ཐོ་རྒྱག་ཨོ་དེ་འདྲའི་བཟོ་འདྲ་བོ་བྱས་ནས་སོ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 ་བྱེད་དགོས་འདུག་ད་དོ་དོ། ད་ང་སྤོབས་པ་ཆེ་ཤོས་བྱེད་དགོས་ཡ་གི་གནས་ཚུལ་ཅིག་བཤད་དགོས་ཡ། འདི་ངས་བྱེད་བྱེད་བྱེད་འགྲོ་ཡོད་རེད། ཉི་མ་གཅིག་ངས་ཊིག་ཊོག་ལྟ་ཡོད་རེད། ཊིག་ཊོག་ཊིག་ཊོག་ནང་ལ་བིལ་གེ་ཊི་གིས་འདི་བཤད་ཀྱི་ཡོད་རེད། གཏམ་བཤད་འདི། ཨོ་ཡ། བིལ་གེ་ཊི་གི་གཏམ་བཤད་འདི་ནང་ལོགས་ལ་ད་འདི་བི་ཌིའོ་འདི་ཁྱེད་རང་ཚོ་གི་ཡུ་ཊུབ་ནང་ལ་འཚོལ་ན་འགྲིག་རེད། Bill Gates on Teachers ལབ་ན་ལམ་སང་ཐོན་གྱི་རེད། འདི་བི་ཌིའོ་འདི་རེད། ཨ་རི་གི་ས་ཆ་གཅིག་གི་ནང་ལོགས་ལ་སློབ་སྦྱོང་གི་གནས་ཚད་དཔེ་ཡར་རྒྱས་འགྲོ་ཤག་ག་རེ་བྱས་ནས་འགྲོ་ཤག་ཟེར་བ་དེ་འཛིན་གྲྭའི་ནང་ལོགས་ལ་ཨ་ནི་ག་དུས་ཡིན་ནའི་དགེ་རྒན་གྱི་ཟུར་ལ་ཀེམ་ར་པར་ཆས་བཙུགས་ནས་སོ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 ་ཞིབ་འཇུག་རྐྱང་རྐྱང་བྱས་ནས་འགྲོ་གི་འདུག་དེ་འདྲ་ཡིན་ཙང་ས་གནས་དེ་ལ་ག་ཟེར་དབྱིན་ཇི་ཡར་རྒྱས་ཞེ་དྲག་ཕྱིན་ཤག་སློབ་ཁྲིད་ཡར་རྒྱས་ཞེ་དྲག་ཕྱིན་ཤག་ལབ་ནས་བིལ་གེ་ཊི་གི་ཊིག་ཊོག་ནང་ལ་འོ་འདི་བཤད་ཀྱི་འདུག་འདི་ཡུ་ཊུབ་ནང་ལ་འཚོལ་ན་Bill Gates on Teachers ལམ་སང་རག་གི་རེད། འོ་འདི་རེད། ད་འདི་ད་ང་ཡང་སྐྱིད་པོ་བྱུང་། ངས་གཅིག་བྱས་དེ་ཡ་དེ་འགྲིག་ཤག་བསམ་ཡས་བྱུང་། འོ་དེ་འདྲ་ཡིན་ཙང་ད་འདི་ཡར་རྒྱས་འགྲོ་ཡས་ལ་འོ་འདི་ཡག་པོ་འདུག་མི་རེད། ད་མ་གཏོགས་མི་གིས་ཅོལ་ཅོལ་བྱས་ན་དཔེ་དཀའ་ལས་མི་འདུག་དང་ལེན་བྱེད་ཐུབ་ཡོད་ང་ཚོ་ལ་བྱེད་ཐུབ་མེད་ཨ་ར། ཁྱེད་རང་འདི་འགྲིག་མ་སོང་ད་འགྲོ་ལ་མ་རེད་ད། འགྲེལ་བཤད་རྒྱག་གི་རེད་བ། འགྲེལ་བཤད་རྒྱག་མ་རེད། འགྲེལ་བཤད་རྒྱག་གི་རེད། དེ་འདྲ་ཡིན་ཙང་ང་སློབ་གྲྭ་ཁག་ནང་ལོགས་ལ་དགེ་རྒན་ཁོ་རང་ཚོ་ལ་རྟོག་ཞིབ་འགྲོ་དུས་སྐབས་ལ་ངས་ཅི་ཡང་ལབ་ཀྱི་མེད། འཛིན་གྲྭ་ནང་ལ་ང་རང་ཁ་པར་དེ་འཁྱེར་བཙུགས། རྒན་ཁོ་རང་གཏམ་བཤད་བྱེད་བཅུག་སློབ་ཚན་ཁྲིད་བཅུག་མ་ལས་ར་རྒན་ཁྱེད་རང་ལྟ་ནས་ཁྱེད་རང་གིས་ག་རེ་ཡག་པོ་བྱས་ཤག་གསུངས། ཁྱེད་རང་གིས་ག་རེ་ནོར་ཤག་གསུངས་དྲིས་ནས་ང་གཉིས་བགྲོ་གླེང་བྱེད་ཀྱི་ཡིན་ལབ་རེད། ཨ་ནི་ཁོ་རང་རང་གིས་སོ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 ་ཏིས་དྲང་པོ་བྱེད་ཐུབ་མི་འདུག་ཁ་ཤས་ད་སོ་སོ་སོ་ལ་དྲང་པོ་མེད་རྒྱུ་དེ་ད་ཡོད་རེད། རོ་ཁ་ཤས་ཁ་ཤས་སོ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 ་ལ་དྲང་པོ་མི་འདུག་སོ་སོ་དཔེ་ཁ་ཤས་རྫུན་མ་བཤད་ཤེས་མ་མྱོང་ཡིན་ལབ་ཀྱི་འདུག་ཁ་ཤས་ཀྱིས་རྫུན་མ་བཤད་མ་མྱོང་ཡིན་མི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་སོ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 ་ཏིས་དྲང་པོ་བྱེད་ཐུབ་ཡ་ཡོད་པ་ཡིན་ཙང་འོ་འདི་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དེ་གནས་ཚུལ་གཉིས་དེ་དེ་ཡིན་རོ། ད་གནས་ཚུལ་གསུམ་པ་དེ་ག་རེ་ཡིན་ལབ་པ་ཡིན་ན། སློབ་ཁྲིད་དང་འབྲེལ་བའི་རང་རྩོམ་ས། ད་དགེ་རྒན་དུ་ང་ཚོ་དགེ་རྒན་བྱེད་བསྡད་རེད་བ། དགེ་རྒན་བྱེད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 ་ལོ་གཅིག་བྱེད། གཉིས་བྱེད། གསུམ་བྱེད། བཞི་བྱེད། དགེ་རྒན་བྱེད་བསྡད་པའི་སྐབས་དེ་ལ། སོ་སོ་རང་གི་ངོས་ནས་རྩོམ་བྲིས་ཡས་ཀྱི་བསམ་བློ་སླེབས་ཀྱི་འདུག་གས། རྩོམ་བྲིས་ལབ་དུས་ཙམ་པ་ལ་ཡང་ཞར་ཚ་པོ་དེ་ཟེར་གྱི་ཡོད་མ་རེད། ད་ཡང་གཅིག་སྙན་ངག་འདྲ་པོ་ད་སོ་སོ་ག་རེ་ལབ་ཀྱི་ཡོད་རེད་བ། དཔེར་ན་ངས་སྔོན་འགྲོ་རྐྱང་རྐྱང་ལ་ལབ་བསྡད་ཀྱི་ཡོད་ན་ད་སྦྱོར་ཀློག་རྒྱག་སྟངས་སྐོར་ལ་ང་གཅིག་ཨ་འདྲའི་འདྲ་པོ་ཞིག་བསམ་བློ་འཁོར་གྱི་འདུག་ཡང་མིན་ན་འཛིན་གྲྭ་དང་པོ་གཉིས་པ་ལ་ཁྱེད་རང་མིང་ཚིག་འདྲ་པོ་ལབ་བསྡད་ཀྱི་ཡོད་ན་ང་ཕྲུ་གུ་ཆུང་ཆུང་གི་བེད་སྤྱོད་བཏང་ཡས་ཀྱི་མིང་ཚིག་ངས་500ཙམ་ཅིག་ངས་རུག་རུག་བཟོས་ཡོད། གང་ཡིན་ལབ་ན་ངས་ཕྲུ་གུ་ཆུང་ཆུང་ལ་བསླབས་ནས་ལོ་5ཕྱིན་སོང་། ལོ་5གི་ཉམས་མྱོང་དེ་བསྡོམས་ནས་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཚིག་འདི་500དེ་བསླབ་ན་དཔེ་ཡག་པོ་འདུག་ད་ལབ་སོ་སོ་གི་ཀ་ལེག་ཤན་བྱེད་དགོས་མ་རེད་པས། མ་གཏོགས་ག་དུས་ཡིན་ན་ཡང་སློབ་དེབ་དེ་རྐྱང་རྐྱང་འགྲོ་བྱེད་དགོས་པ་མ་ཡིན་པ། ཅིག་སོ་སོ་གི་ཀ་ལེག་ཤན་འགྲོ་ཅིག་བྱེད་ཐུབ་ན། ད་ནི་འདི་གང་ག་ལ་ཡག་འགྲོ་བ་ལས་ཡིན་ན། བོད་སྐད་བསླབ་ཡ་འདྲ་ཅིག་ཡིན་ན། ད་བོད་སྐད་བསླབ་ཡ་ལ་ཨོ་ང་ཐབས་ལམ་འདི་བེད་སྤྱོད་བྱེད་ཀྱི་ཡོད་ཟེར་ཡ་སོ་སོར་ཐབས་ལམ་ཡོད་རྒྱུ་འདྲ། ཨ་ནི་མིང་ཚིག་འདྲ་བོ་ཀ་ལེག་ཤན་ཡོད་རྒྱུ་འདྲ། ད་ང་ཚོ་ང་ད་ལྟ་ད་དུང་མ་འདང་ཡ་འདྲ་ཀླད་པ་ནང་དཔེ་མང་པོ་འཁོར་བསྡད་ན། Children's Dictionary ཅིག་ནི་ཡོད་མ་རེད་བ། ང་ཚོ་ལ་ད་ཡོད་མ་རེད་ལབ་ན་ཁྱད་མཚར་འདྲ་འདུག་མ་རེད། ང་ཚོ་བཟོ་དགོས་འདུག་བསམ་གྱི་འདུག་སྤུ་གུ་གི་ལྟ་ཡ་གི་ཌིག་ཤི་ན་རི་ཅིག་ད་ང་ཚོ་གསར་གསར་གསར་སྤུ་གུ་དེ་ཚོ་གི་བེད་སྤྱོད་བཏང་ཡ་གི་མིང་ཚིག་1000་ཅིག་ཡ་རུ་རུ་བཟོས། དེ་ལ་འགྲེལ་བཤད་དེ་ཡང་ལས་སླ་པོ་སླ་པོ་བརྒྱབ། དེ་འདྲས་ཀྱི་ཅིག་སྟོན་བཞག་ན་ག་འདྲས་འདུག་ཡང་ཁྱེད་རང་གིས་ཁོ་ལ་སུམ་རྟགས་འདྲ་བོ་འདི་གི་བརྡ་སྤྲོད་ཀྱི་རིགས་གོ་བདེ་བོ་བདེ་བོ་བསླབ་བསྡད་ཀྱི་ཡོད་ན། དེ་བེད་སྤྱོད་རྐྱང་རྐྱང་བཏང་བཞག་གི་ཝོར་ཌི་བུག་ཅིག་སྦྱོང་དེབ་ཅིག་བཟོ་ཡ་གི་བསམ་བློ་བཏང་ཡ་མི་འདུག་བས་ཟེར། ད་གང་ལྟར་གསར་བ་དེ་འདྲས་ཅིག་བཟོ་ཡ་བརྗོད་རོགས། སོ་སོའི་ངོས་ནས་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས། ད་དེ་ཟར་ཚ་བོ་འགྲོ་ཆ་མ་ཟད། སོ་སོའི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་དེ་གསར་བ་འདྲ་བོ་བཟོ་ཡ་གི་ཐབས་ཤེས་བྱས་ཡོད་རེད་པས། དཔེར་ན་ཆ་བཞག་ཡིན་ན། ད་ཁྱོད་ཀྱིས་སྙན་ངག་བསླབ་བསྡད་ཀྱི་ཡོད་ན། སྙན་ངག་རྐྱང་རྐྱང་བསླབ་བསྡད་ཀྱི་ཡོད་ན། ག་དུས་ཡིན་ནའི་བོད་མཁས་པ་དང་ཁོ་ག་ཅིག་རྒྱལ་བ་ལྔ་པ་ཆེན་པོའི་དཔེ་ཆ་རྐྱང་མ་ཡིན་པ། ཁྱེད་རང་གིས་དཔེ་ཆ་བྲིས་བཞག་རྒྱུ་གི་ཕྱོགས་སྒྲིག་འདྲ་བོ་ཅིག་བྱས་ཡོད་རེད་པས། ཡང་མིན་ན་ཁྱེད་རང་གིས་སུམ་རྟགས་བསླབ་བསྡད་ཀྱི་ཡོད་པ་ཡིན་ན། སུམ་རྟགས་ཀྱི་དཔེར་བརྗོད་རྐྱང་རྐྱང་ཁྱེད་རང་གིས་བྲིས་བཞག་རྒྱུ་དེ་ཚོ་ཕྱོགས་སྒྲིག་བྱས་འདུག་པས། དེ་འདྲ་ཡིན་ཙང་ངས་ད་ལྟ་ལབ་ཡ་དེ། གློག་ཀླད་ནང་ལ་ཉར་ཡ་དཔེ་གལ་ཆེན་པོ། དཔེར་ན་ནག་པང་ནང་ལ་ཁྱོད་ཀྱིས་མང་པོ་བྲིས་ཡོད་ད་ཡང་བསུབ། ཡང་དེ་བསུབ་བཞག་ཡོད་ར་དེ་བརླག་འགྲོ། གློག་ཀླད་ནང་ལོགས་ལ་ཉར་ནས་ད་ལོ་100་200་ཉར། ལོ་རྗེས་མ་100་200་ཉར་ད། ཨ་ཧོ་དཔེར་བརྗོད་དཔེ་མང་པོ་ཡོད་རྒྱུ་ཆགས་ཡ་ཅིག་བ། དེ་འདྲས་ཅིག་ཆགས་སོང་ན་ཡག་པོ་ཡོད་རེད། ད་དཔེར་ན་ང་རང་གི་ཡིན་ནའི་རྩ།